དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་དབྱངས་སྙན་གྱི། བདག་གཞན་གཉིས་སྣང་མཚན་མ་དག་ཀྱང་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་མ་ནས་ཀྱི། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ཟབ་ལམ་མངའ་བདག་མར་ངོ་ལ་སོགས་སྐྱེས་བུ་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་མངོན་བྱུང་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་ཆོས་དགེ་སློང་ཚོགས་སྲས་ཅི་ཟ་བར། རྒྱལ་བའི་ལུང་བསྟན་སྙིགས་མའི་དོན་དུ་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞབས། ཚད་མེད་ཐུགས་རྗེ་རྒྱུན་གྱི་འཕྲིན་ལས་ཅན། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་སོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཚ་ཟེར་འགྱེད་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་གྱུར་མཚུངས་མེད་ས་བཅུའི་མགོན། དྲན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་གི་སྲས་མཆོག་རང་བཞིན་རི་ལ་གནས། མན་དཱ་ར་དང་ལྷ་རྗེ་གནོད་སྦྱིན་དང་། ལྡིང་ཁང་ནོར་བུ་འོད་ཀྱི་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཀྱི་རི་ནི་དཔལ་གྱི་རི་ཞེས། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར། ཐུབ་པའི་གསུང་ཉིད་གསན་ནས་འདིར་གཤེགས་ཤིག། ལྷ་དང་ཀླུ་དང་ལྷ་མིན་མ་གྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཚོགས་ལ་གསལ་བར་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། འདི་དག་ཞི་བྱེད་དམ་པའི་ཆོས་ཉིད་གསན་ནས་འདིར་གཤེགས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་བསྟན་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། ཀླུ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པ་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས། དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔར་གྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱིས་བསྩལ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་འདི་ཉིད་ཞུ་བར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་སོང་སྟེ་གཉིས་པ་རེད། གཉིས་པ་ལ་སྟོན་པའི་གསུང་ཚུལ་བསྟན་པའི་རྣམ་གཞག་ཁྱད་པར་ཅན་གྱི་སྤྱི་དོན་བཤད་པ་རྣམ་པ་གསུམ་ཡོད་པ་ལས། དང་པོ་གོང་དུ་སོང་སྟེ་གཉིས་པ་བསྟན་པའི་རྣམ་གཞག་ཞེས་པའི་སྐབས་དེར། བསྟན་པའི་རྣམ་གཞག་དེ་ལ་སྟོན་པའི་གསུང་ཚུལ་བཤད་པ། ཐེག་པའི་རྣམ་གཞག་བཤད་པ། དམ་ཆོས་ཀྱི་རབ་དབྱེ་བཤད་པ་དེ་རྣམ་པ་གསུམ་ཡོད་པ་ལས། ད་ཐེག་པའི་རྣམ་གཞག་བཤད་པ་དེ་ཁ་སང་གོང་དུ་ཞུས་ཟིན་ནས། དེ་རིང་ད་དམ་ཆོས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་རེད། ད་ཐེག་པའི་རྣམ་གཞག་དེ་ལ་སྤྱིར་གྱི་དེ་ནས་ཐེག་པ་གསུམ་གྱི་རྣམ་གཞག། ཐེག་པ་གསུམ་ལས་དེ་ནས་ཐེག་ཆེན་དེ་ཁྱད་པར་དུ་འཕགས་པའི་ཚུལ་བཤད། དེ་ནས་ཐེག་པ་ཆེན་པོ་དེ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་རྣམ་པ་གཉིས་ཀྱི་དབྱེ་བ། དེ་གཉིས་ལས་ཀྱང་དེ་ནས་འབྲས་བུ་རྡོ་རྗེ་ཐེག་པ་དེ་ཁྱད་པར་དུ་འཕགས་པའི་ཚུལ་དང་བཅས་པ་གོང་དུ་ཞུས་ཟིན་ནས། དེ་རིང་ད་དམ་ཆོས་ཀྱི་རྣམ་དབྱེ་བཤད་པའི་སྐབས་དེ་རེད། དེ་ལ་སྤྱིར་ལུང་རྟོགས་ཀྱི་དབྱེ་བསྡུ་དང་བྱེ་བྲག་རྒྱུད་སྡེའི་རྣམ་གཞག་བཤད་པ་གཉིས་ཀྱིས། དེ་ལ་ནང་གསེས་ད་སྤྱིར་ལུང་རྟོགས་ཀྱི་དམ་ཆོས་ཀྱི་དེ་ནས་དབྱེ་བསྡུ་བཤད་པ་དང་། བྱེ་བྲག་རྒྱུད་སྡེ་གི་དེ་ནས་རྒྱུད་སྡེ་བཞི་གི་རྣམ་གཞག་ད་དེ་བཤད་ལེ་ཡིན་གསུངས་པ། དང་པོ་ལུང་རྟོགས་ཀྱི་དབྱེ་བསྡུ་བཤད་པ་དེ་ལ། ཆོས་ལ་ལུང་གི་དམ་ཆོས་དང་རྟོགས་པའི་དམ་ཆོས་གཉིས་ཏེ། ད་དམ་པའི་ཆོས་ཟེར་དུས་དེ་ལ་དེ་ནི་ག་རེ་ལ་ཟེར་གི་རེད་ཟེར་དུས་དེ་ལ་ལུང་གི་དམ་ཆོས་དང་རྟོགས་པའི་དམ་ཆོས་གཉིས་ཡོད་རེད་གསུངས་པ་རེད། དེ་ནི་མངོན་པ་མཛོད་ལས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། ཞེས་སོ། འོ་དེ་གསུངས་པ་རེད། ད་མངོན་པ་མཛོད་ཀྱི་ནང་ལོགས་ནས། དེ་ཟེར་དུས་ད་མངོན་པ་མཛོད་རང་གི་ནང་ནས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དམ་པའི་ཆོས་ཟེར་རྒྱུ་དེ། ཚུར་བསྡུས་པ་ཡིན་ན་དེ་ནི་ལུང་གི་དམ་ཆོས་དང་རྟོགས་པའི་དམ་ཆོས་གཉིས་ཡོད་རེད་གསུངས། དེ་ནི་དེ་གསུངས་པ་རེད། ད་འདི་གི་གཞུག་དེ་ནི། བདེན་འཛིན་ཟད་པ། སྣ་ཟད་པ། སྒྲུབ་པར་བྱེད་པ་ཁོ་ནའོ་ཟེར་རྒྱུ་ཅིག་ཡོད་རེད། དེ་ཡིན་དུས་ད་འདི་གི་དེ་ཐད་ཀྱི་དེ་ནས་རང་འགྲེལ་གྱི་ནང་ལོགས་ལ། དེ་ལ་ལུང་ནི་མདོ་སྡེ་དང་འདུལ་བ་དང་ཆོས་མངོན་པ་རྣམས་སོ། རྟོགས་པ་ནི་བྱང་ཆུབ་ཀྱི་ཕྱོགས་དང་མཐུན་པ་རྣམས་ཏེ། དེ་ལྟ་ན་དམ་པའི་ཆོས་ནི་འདི་རྣམ་པ་གཉིས་ཡིན་ནོ་གསུངས་ཏེ་ནི་ད་དེ་འདྲས་གསུངས་ཡོད་རེད། དེ་གསུངས་དུས་ག་རེ་གསུངས་པ་རེད་ཟེར་ན་ད། དམ་པའི་ཆོས་དེ་ལ་ལུང་གི་དམ་ཆོས་དང་རྟོགས་པའི་དམ་ཆོས་རྣམ་པ་གཉིས་ཡོད་རེད་ཟེར་རྩ་བ་རང་གི་ནང་ན་བསྟན་ཡོད་རེད་བ། ད་འོ་ན་ལུང་གི་དམ་ཆོས་དེ་ག་རེ་རེད་ཟེར་དུས་དེ་ན། དེ་ནས་རང་འགྲེལ་གྱི་ནང་ལོགས་ལ། དེ་ལྟ་ན་དམ་པའི་ཆོས་ནི་རྣམ་པ་གཉིས་ཡིན་ནོ་ཟེར། རྣམ་པ་གཉིས་ག་རེ་རེད་ཟེར་དུས་དེ་ལ། དེ་ལ་ལུང་ནི་མདོ་སྡེ་དང་འདུལ་བ་དང་ཆོས་མངོན་པ་རྣམས་སོ་གསུངས་ཏེ་ནི་ད་ལུང་སྡེ་སྣོད་གསུམ་དེ་ལ་ཟེར་གི་རེད་ཟེར། ལུང་གི་དམ་ཆོས་ཟེར་གྱི་དེ། རྟོགས་པའི་དམ་ཆོས་ཏེ། རྟོགས་པ་ནི་བྱང་ཆུབ་ཕྱོགས་དང་མཐུན་པ་རྣམས་ཏེ་གསུངས་ཏེ་ནི་ད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བཞི། རྫུ་འཕྲུལ་སྒང་བཞི། དབང་ལྔ་གཏོང་བ། བྱང་ཕྱོགས་ཀྱི་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་གི་དེ་ནི་ལམ་གྱི་ཆོས་དེ་ཚོ་ཐམས་ཅད་དེ་རྟོགས་པའི་དམ་ཆོས་ཟེར་གི་རེད་གསུངས་ཏེ་ནི་ད་དེ་ངོས་འཛིན་དེ་དེ་འདྲ་ཟེར་བ་རེད། དེ་ཟེར་ན་དེ་ནི་ལུང་འཛིན་པར་བྱེད་པ་ནི་སྣང་བར་བྱེད་པ་ཡིན་ནོ། རྟོགས་པ་འཛིན་པར་བྱེད་པ་ནི་སྒྲུབ་པར་བྱེད་པ་ཡིན་ཏེ། དེའི་ཕྱིར་དེ་ཉིད་ཇི་སྲིད་དུ་གནས་པ་དེ་སྲིད་དུ་དམ་པའི་ཆོས་གནས་པར་རིག་པར་བྱའོ་གསུངས་ཏེ་ནི་ད། མཛོད་རང་འགྲེལ་གྱི་ནང་ལོགས་ལ་དེ་འདྲས་གསུངས་པ་རེད། དེ་ཡིན་དུས་སྤྱིར་བཏང་ནས་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དམ་པའི་ཆོས་བསྟན་པ། དམ་པའི་ཆོས་དེ་འཇིག་རྟེན་གྱི་ཁམས་སུ་གནས་པའི་གི་ཚད་གཞི་དེ་ལ། དེ་ནས་འདུལ་བ་གི་སྐབས་སུ་དེ་ནས་ཚད་གཞི་གཅིག་བཤད། དེ་ནས་མངོན་པ་གི་སྐབས་སུ་ཚད་གཞི་བཤད། དེ་ནང་བཞིན་ཅན་གྱི་དེ་ནས་གསང་སྔགས་སྐབས་སུ་ཁ་སང་གོང་དུ་དེ་ནས་བསྟན་པ་གནས་པའི་གི་ཚད། གསང་སྔགས་རང་གི་དེ་ནས་བསྟན་པ་དེ། ཇི་སྲིད་གནས་པ་དེ་སྲིད་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་དེ་གནས་པ་ཡིན་ཟེར། དེ་ནི་སོ་སོ་གསུང་གི་ཡོད་རེད། དེ་ནང་བཞིན་ཟེར་དེ་ནི་དེ་ནི་མངོན་པ་གི་ནང་ལོགས་ན་ཡང་། ལུང་གི་ཆོས་སྡེ་སྣོད་གསུམ་དང་ནི་རྟོགས་པའི་ཆོས། དེ་ནི་བྱང་ཕྱོགས་37་དེ་ཚོ་རེད་གསུངས་པ་རེད། དེ་ཡིན་དུས་དུས་ཇི་སྲིད་ཀྱི་བར་དུ་ལུང་གི་ཆོས་དེ་ཉིད་ལ་དེ་ནི་མཚན་ཉིད་ཟེར་གི་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནི་ལམ་དེ་ནི་བྱང་ཕྱོགས་37་དེ་ཉིད་ལ་ཉམས་ལེན་ཡོད་པ་དེ་སྲིད་ཀྱི་བར་དུ་སངས་རྒྱས་ཀྱི་བསྟན་པ་དེ་གནས་པ་ཡིན་གསུངས་དེ་ནི་དེ་འདྲས་གསུངས་པ་རེད། ཞེས་སོ། དེ་ལ་ལུང་གི་ཆོས་ནི་རྟོགས་པའི་དམ་ཆོས་བརྗོད་བྱར་སྟོན་པའི་རྗོད་བྱེད་ཀྱི་ལེགས་བཤད་དག་ཡིན་ལ་ཟེར། ད་འདི་ན་ནི་མ་དེ་རེ་རེ་བཞིན་དུ་དེ་ནི་ལུང་གི་ཆོས་དང་རྟོགས་པའི་ཆོས་དེ་ད་མ་རེ་རེ་བཞིན་དུ་བཤད་པ་རེད། ལུང་གི་ཆོས་ག་རེ་ལ་རྫོགས་ལེ་རེད་ཟེར་དུས་རྟོགས་པའི་ཆོས་བརྗོད་བྱར་སྟོན་པའི་རྗོད་བྱེད་དེ་རེད། དེ་ལ་དབྱེ་ན་བཀའ་དང་བསྟན་བཅོས་གཉིས་ཡིན་ཏེ། ལྷ་ཡི་བུས་ཞུས་པའི་མདོ་ལས། ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ་ཟེར། ད་འདི་ནམ་རྒྱུན་དེ་ནས་ད་བླ་མ་ཐམས་ཅད་ཀྱི་ཞལ་རྒྱུན་དེ་འདྲ་ཟེར་འདྲེན་འདུག་རྒྱུ་གི་ལུང་ཅིག་རེད་འདུག་བ། ད་ཡིན་ན་འདི་གི་ཁུངས་ངོ་མ་དེ་ག་རེ་རེད་གསུངས་ཏེ་དེ་ག་ན་ཡོད་ཧ་གོ་མི་འདུག་ད་འདི་བོད་ཀྱི་དེ་བསྟན་བཅོས་ཐམས་ཅད་ཁ་ཤས་ཀྱི་ནང་ན་འདི་དེ་འདྲ་ཟེར་འདྲེན་ཡོང་འདུག་དེ་ལ་ལྷ་ཡི་བུས་ཞུས་པའི་མདོ་ལས་ཟེར་དེ་འདྲ་ཟེར་ན་འདྲེན་ཡོང་འདུག་དེ་ཁ་ཤས་ནང་ན་ལྷ་བུ་ནོར་བུ་འཛིན་པས་ཞུས་པའི་མདོ་ལས་ཟེར་ད་དེ་འདྲ་ཟེར་ན་འདྲེན་གྱི་འདུག་དེ་ཡིན་དུས་ད་འདི་ལ་དེ་ནས་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་བ། དེའི་དབང་གིས་ཐུབ་པའི་བསྟན་པ་ནི། འཇིག་རྟེན་ཁམས་དང་ཡུན་རིང་གནས་པར་འགྱུར་ཟེར། ནམ་རྒྱུན་དེ་འདྲའི་གི་དུ་རུ་ཟེར་དེ་ནི་ད་ཤོ་ལོ་ཀ་ཅིག་འདྲེན་ད་རེད། དེ་རེད་ཟེར་བ་རེད་ད། ལུང་གི་ཆོས་ད་དེའི་དོན་དག་དེ་ལུང་གི་ཆོས་ཐམས་ཅད་དེ་བཀའ་དང་བསྟན་བཅོས་གཉིས་ཀྱི་ཁོངས་སུ་འདུ་བ་རེད་ཟེར། བཀའ་དང་བསྟན་བཅོས་གཉིས་ཟེར་གྱི་དེ་ག་རེ་རེད་ཟེར་དུས། ལེགས་པར་གསུངས་པ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། དེའི་དགོངས་འགྲེལ་བ་ཟེར་དུས་ད་དེའི་ད་དགོངས་པ་འགྲེལ་བར་བྱེད་པ་ད་སྤྱི་དང་བྱེ་བྲག་གི་དགོངས་པ་འགྲེལ་བར་བྱེད་པའི་གི་དགོངས་འགྲེལ་དེ་ལ་དེ་ནས་བསྟན་བཅོས་ཟེར་གི་རེད་ཟེར། དེའི་དབང་གིས་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འདི་འཇིག་རྟེན་གྱི་ཁམས་སུ་ཡུན་རིང་པོ་གནས་པར་འགྱུར་གི་རེད་གསུངས་དུས་དེ་ལ་ད། ལུང་སྡེ་སྣོད་གསུམ་བཀའ་དང་བསྟན་བཅོས་ཀྱི་ཁོངས། སྡེ་སྣོད་གསུམ་གྱི་ཁོངས་སུ་གཏོགས་པའི་བཀའ་དང་བསྟན་བཅོས་དེ་སོགས་ཐམས་ཅད་དེ་དུས་ཇི་སྲིད་དུ་དེ་ནས་འཆད་ཉན་དང་། ད་ཅིག་འཆད་རྩོད་རྩོམ་གསུམ་ཡོད་པ་དུས་དེ་སྲིད་ཀྱི་བར་དུ་འཇིག་རྟེན་གྱི་ཁམས་འདི་ལ་དེ་ནས་བསྟན་པ་དང་ཡུན་རིང་པོ་གནས་ཀྱི་རེད་ཟེར་ཅིག་དོན་དག་ད་དེ་འདྲ་ཅིག་རེད་བ། ཡོད་ཟེར། དེ་ལ་བཀའ་ནི་བརྗོད་བྱ་དོན་ལྡན་གྱི་ཆོས་དང་འབྲེལ་བ། བྱེད་ལས་ཁམས་གསུམ་གྱི་ཉོན་མོངས་པ་སྤོང་བར་ནུས་པ། རྗོད་བྱེད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ། བདག་རྐྱེན་གཙོ་བོ་སངས་རྒྱས་ལ་བརྟེན་ནས་བྱུང་བ་སྟེ། ད་འདི་ནས་མ་རྒྱུད་བླ་གི་ལུང་འདྲེན་འདུག་ཀྱི་དེ་ནམ་རྒྱུན་ང་ཚོ་ད་ཤེར་ཕྱིན་དེ་སོགས་ནང་ན་འདྲེན་འདུག་ཀྱི་དེ་ག་རང་རེད། གང་ཞིག་དོན་ལྡན་ཆོས་དང་ཉེར་འབྲེལ་ཞིང་། ཁམས་གསུམ་ཀུན་ལ་ཉོན་མོངས་སྤོང་མཛད་གསུང་། ཞི་བའི་ཕན་ཡོན་སྟོན་པར་མཛད་པ་གང་། དེ་ནི་དྲང་སྲོང་གསུང་ཡིན་ལྡོག་པ་ཡིན་ཟེར། ད་གང་ཞིག་དོན་ལྡན་ཆོས་དང་ཉེར་འབྲེལ་ཞིང་ཟེར། ད་བརྗོད་བྱ་གི་ཆ་ནས་བསྟན་པ་རེད་བ། བརྗོད་བྱ་གི་ཆ་ནས། བརྗོད་བྱ་དེ་ནི་ཐར་པ་ཐོབ་པའི་གང་ཟག་ལ་ཉེ་བར་མཁོ་བའི་དོན་དང་ལྡན་པའི་དེ་ནི་ཆོས་དང་གསུང་གི་ཡོད་པ་ཟེར་དེ་འདྲ་རེད། དེ་ནས་བྱེད་ལས་ཁམས་གསུམ་གྱི་ཉོན་མོངས་སྤོང་མཛད་ཟེར། ཁམས་གསུམ་ཀུན་ལ་ཉོན་མོངས་སྤོང་མཛད་གསུང་ཟེར། བྱེད་ལས་དེ་ལྟ་བུ་གི་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནི་བཀའ་དེ་གི་བརྗོད་དོན་ཇི་ལྟ་བ་བཞིན་དུ་ཉམས་སུ་བླང་བ་ཡིན་ན། དེ་གི་བྱེད་ལས་ལ་ཁམས་གསུམ་གྱི་ཉོན་མོངས་སྤོང་བ་ཟེར་གི་རེད་ཟེར། ཞི་བའི་ཕན་ཡོན་སྟོན་པར་མཛད་པ་གང་ཟེར་དུས་ད། ཞི་བ། ཞི་བ་མྱ་ངན་ལས་འདས་པའི་གོ་འཕང་སྟོན་པ་ཟེར་ར། ད་དེ་མྱ་ངན་ལས་འདས་པའི་གོ་འཕང་། འབྲས་བུ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་སྟོན་པར་མཛད་པ་ཟེར་ན། ད་དེ་ཐོབ་པ་གི་དེ་ནས་ཐབས་འདྲ་ཅིག་དེ་འདྲ་ཟེར་ན་སྟོན་གི་ཡོད་པ། ད་དེ་འདྲ་ཅིག་གོ་དགོས་ལེན་གྱི་རེད། ད་དེ་ཚོ་ཐམས་ཅད་དེ་སྤྱིར་བཏང་གི་དེ་གི་ཁྱད་ཆོས་དེ་ཚོ་ཐམས་ཅད་དེ་སྤྱིར་བཏང་ནས་དེ་ནས་བསྟན་བཅོས་ལ་ཡོད་དེ་ཡོད་རེད། ད་དགོངས་འགྲེལ་གྱི་བསྟན་བཅོས་ལ་ཡོད་དེ་ཡོད་རེད། དེ་ད་དེ་གི་སྟེང་ནས་དེ་ནས་དམིགས་བསལ་གྱི་དེ་ནས་ཐུན་མོང་མ་ཡིན་པ་བཀའ། ད་བཀའ་ལ་དམིགས་བསལ་གྱི་དུ་རུག་ཟེར་དེ་ནི་ད། སྐབས་འདི་ནས་དེ་ནས་བཀའ་གི་མཚན་ཉིད་ཟེར་གྱི་འདྲ་ཅིག་གཏོང་དགོས་ཡོད་རེད་བ། ད་དེ་གཏོང་དགོས་དུས་དེ་ལ་དེ་ནས་འདི་ལ་དེ་ནས་བདག་རྐྱེན་གཙོ་བོ་སངས་རྒྱས་ལ་བརྟེན་ནས་གསུངས་པ་ཟེར། བདག་རྐྱེན་གཙོ་བོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བརྟེན་ནས་གསུངས་པ་ཅིག་དགོས་ཡོད་རེད་གསུངས་པ་རེད། དེ་ཡིན་ན་དེ་ནི་དེ་ག་རེ་ཟེར་ན་དྲང་སྲོང་གསུང་ཡིན་ཟེར། སྟོན་པ་དྲང་སྲོང་ཆེན་པོ་རྫོགས་པའི་སངས་རྒྱས་ཀྱི་གསུང་རེད་ཟེར། དེ་ལས་གཞན་པ་ཐམས་ཅད་དེ་ལྡོག་པ་ཡིན་ཟེར། དེ་ལས་ལྡོག་པ་དེ་མ་ཡིན་པ་དེ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར། འོ་དེ་གསུངས་ཡོད་རེད། ད་དེ་ད་གོང་གི་ཁྱད་ཆོས་གསུམ་དེ་ཚོ་དེ་སྤྱིར་བཏང་ནས་དེ་ནི་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ལ་ཡོད་བསྡད་པ་དེ་འདྲ་ཅིག་ཡིན་ས་རེད་དེ། ད་ཡིན་ན་ཡང་དེ་ནི་དེ་གསུམ་གཞིར་བཞག་གི་སྟེང་ན། དེ་ནས་བདག་རྐྱེན་གཙོ་བོ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་བརྟེན་ནས་གསུངས་པ་ཅིག་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར། ད་འོ་དེ་འདྲ་ཅིག་གི་སྟེང་ནས་དེ་ནས་ད་ཕལ་ཆེར་ཅིག་བཀའ་གི་ངོ་བོ་འདྲ་ཆ་ཚང་དུ་རུ་སོང་ནས་བསྟན་ཐུབ་ཀྱི་ཡོད་པ། ད་དེ་བཤད་ཀྱི་ཡོད་རེད་བ། ད་ཤེར་ཕྱིན་དེ་ཚོ་ནང་ན་དེ་འདྲ་ཅིག་གསུངས་ཡོད་རེད། བཀའ་ལ་ཡང་ཟེར། དེ་ནས་ད་བཀའ་གཞིར་བཞག་ལ་དེ་ནས་ད་ནང་གསེས་ཀྱི་དབྱེ་བ་བཤད་ཀྱི་རེད། ཞལ་ནས་གསུངས་པ་དང་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་བཀའ་གསུམ་དུ་ཡོད་པ་ལས་བཀའ་ཕལ་ཆེར་ཞལ་ནས་གསུངས་པ་བཀའ་ཡིན་ཞིང་། དེ་གསུངས་པ་རེད། ད་བཀའ་དེ་ལ་ཡང་ན་དེ་ནས་ཡུམ་འབུམ་པ་ལྟ་བུ་ཞལ་ནས་གསུངས་པ་གི་བཀའ་ཡང་ཡོད་རེད་ཟེར། ཤེས་རབ་སྙིང་པོ་ལྟ་བུ་བྱིན་གྱིས་བརླབས་པའི་བཀའ་ཡང་ཡོད་རེད་ཟེར། དེ་ནང་བཞིན་ཅན་གྱི་མདོ་སོ་སོ་གི་གླེང་གཞི་དང་མཚམས་སྦྱོར་དང་། མཇུག་གི་དེ་ནས་ད་འདི་གི་རྗེས་སུ་ཡི་རང་དེ་སོགས་ཡོད་རེད་བ། ད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རང་དང་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཞེས་པ་ལ་སོགས་པ་ལྟ་བུ་གི་དེ་ནས་དེ་སོགས་ཐམས་ཅད་དེ་ད་རྗེས་གནང་གི་བཀའ་རེད་བ། ད་རྗེས་སུ་གནང་བའི་བཀའ་གསུམ་དུ་ཡོད་པ་ལས། བཀའ་ཕལ་ཆེར་ཞལ་ནས་གསུངས་པའི་བཀའ་ཡིན་ཞིང་ཟེར། བཀའ་མང་ཆེ་ས་དེ་ད་ཞལ་ནས་གསུངས་པའི་བཀའ་ཡིན་ཞིང་། བྱིན་གྱིས་བརླབས་པ་ནི་སངས་རྒྱས་ཀྱི་སྐུའམ་གསུང་ངམ་ཐུགས་ཀྱིས་བྱིན་གྱིས་བརླབས་པའི་མཐུ་ལས་འཁོར་གྱི་ཉན་ཐོས་སམ་བྱང་སེམས་ཀྱིས་གསུངས་པའམ། ལྷ་ཡི་ལྗོན་ཤིང་ངམ་རྔ་བོ་ཆེ་སོགས་ལས་འབྱུང་བ་དག་ཀྱང་ཡོད་ལ་ཟེར་རེད་ད། བྱིན་གྱིས་བརླབས་པ་བཀའ་ཟེར་སངས་རྒྱས་ཀྱི་སྐུ་ཡིས་བྱིན་གྱིས་བརླབས། དེ་ནི་སངས་རྒྱས་ཀྱི་སྐུ་ཡི་འོད་ཟེར་ཕོག་པ་དང་། ཡང་ན་སངས་རྒྱས་ཀྱི་དེ་ནི་ས་མགོ་ཐོག་ཏུ་བཞག་པ་ལ་སོགས་པ་དེ་སོགས་ལ་བརྟེན་ཏེ་ནི་དེ་ནི། ད་ཅིག་འཁོར་གྱི་བྱང་སེམས་དང་དེ་ནས་དེ་ཚོ་ཐམས་ཅད་ཀྱི་དུ་རུ་ཟེར་དེ་ནི་ད་མདོ་དང་ད་ཆོས་གསུང་བ་དེ་འདྲ་ཡོད་རེད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་གསུང་གི་རྗེས་སུ་གནང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་འཁོར་གྱི་དེ་ནས་འཁོར་ཐམས་ཅད་ལ་ད་ཁྱོད་ཀྱིས་དེ་ནས་ཆོས་དེ་དང་དེ་ལྟ་བུ་ཤོད་ཅེས་གསུངས་ནས་དུ་རུ་ཟེར་དེ་ནས་གསུང་གི་རྗེས་སུ་གནང་བའི་བྱིན་རླབས་ལ་བརྟེན་ཏེ་ནི་ཡང་དེ་འདྲ་ཟེར་དེ་ནི་ད་མདོ་འཆད་པ་དེ་འདྲ་ཡང་ཡོད་རེད་ཟེར། དེ་ནས་ཐུགས་ཀྱིས་བྱིན་གྱིས་བརླབས་པ་ཐུགས་ཏིང་ངེ་འཛིན་ལ་བཞུགས་ཏེ་ནི་དེ་ནས་ད་དེ་གི་ཐུགས་ཏིང་ངེ་འཛིན་གྱི་བྱིན་རླབས་ཀྱི་སྟོབས་ཀྱིས་དེ་ནས་ད་འཁོར་གྱི་བྱང་སེམས་དང་ཉན་རང་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་མདོ་འཆད་པ་ཡོད་རེད་ཟེར། ད་དཔེར་ན་ཤེས་རབ་སྙིང་པོ་འདྲ་ཡིན་ན་ཐུགས་ཀྱིས་བྱིན་གྱིས་བརླབས་པ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་སོགས་ཏིང་ངེ་འཛིན་ལ་བཞུགས་སོ་ཟེར། དེ་ནས་དེའི་ཚེ་སངས་རྒྱས་ཀྱི་མཐུ་དང་སངས་རྒྱས་ཀྱི་བྱིན་གྱིས་བརླབས་དང་ཟེར་ཏེ། དེ་ནས་ད་སངས་རྒྱས་ཀྱི་ཏིང་ངེ་འཛིན་ལ་བཞུགས་པ་དེའི་བྱིན་རླབས་བརྟེན་ནས་དེ་ནས་སྤྱན་རས་གཟིགས་ཀྱི་ཤཱ་རིའི་བུ་དང་དྲི་བ་དྲིས་ལན་ཟེར་དེ་ནས་ད་ཤེས་རབ་སྙིང་པོ་དེ་གསུངས་པ་རེད་བ། ད་དེ་ལྟ་བུ་དེ་ནས་ཐུགས་ཀྱིས་བྱིན་གྱིས་བརླབས་པའི་མཐུ་ལས། འཁོར་གྱི་ཉན་ཐོས་དང་བྱང་སེམས་ཀྱིས་གསུངས་པའམ། ད་ལྷ་ཡི་ལྗོན་ཤིང་གམ་ལྷ་ཡི་རྔ་བོ་ཆེ་ལ་སོགས་པ་དེ་ཚོ་ལ་བརྟེན་ཏེ་ནི་ཆོས་ཀྱི་སྡོང་བོ་ལ་སོགས་པ་དེ་འདྲ་གི་ད་དུ་རུ་ཟེར་དེ་ནི་མ་ཆོས་གསུང་བ་ཡོད་རེད་ཟེར། ད་ང་ཚོ་ནམ་རྒྱུན་དེ་འདྲ་བཤད་གི་ཡོད་རེད་བ། ད་དེ་ལྗོན་ཤིང་རླུང་གིས་བསྐུལ་བ་ལ་བརྟེན་ནས་དེ་ནི་ལྗོན་ཤིང་རླུང་གིས་བསྐུལ་བ་ལ་བརྟེན་ནས་དེ་ནི་ཆོས་ཀྱི་སྡོང་བོ་གི་སྒྲ་གྲགས་པ་དེ་འདྲ་ཡོད་རེད་ཟེར། ད་དེ་ཚོ་ཐམས་ཅད་དེ་སངས་རྒྱས་ཀྱི་དེ་ནི་བྱིན་གྱིས་བརླབས་པ་སྟོབས་ཀྱིས་གསུང་བ་རེད། དེ་བཞིན་དུ་ད་སེར་པོ་རྔ་སྒྲ་ལ་སོགས་པ་དེ་ཚོ་ཐམས་ཅད་དེ་ཡང་རྔ་གི་སྒྲ་ལ་བརྟེན་ནས་དུ་རུ་ཟེར་ནས་གསུང་བ་གི་མདོ་ཡང་ཡོད་རེད་ཟེར། དེ་ཚོ་ཐམས་ཅད་དེ་ད་བྱིན་གྱིས་བརླབས་པའི་བཀའ་རེད། རྗེས་སུ་གནང་བ་ནི་བསྡུ་བ་པོ་དང་ཞུ་བ་པོ་ལ་སོགས་པས་གསུངས་པའི་གླེང་གཞི་དང་མཚམས་སྦྱོར་དང་མཐུན་སྦྱོར་ལ་སོགས་པ་ཡིན་ནོ་ཟེར། ད་རྗེས་གནང་གི་བཀའ་དེ་བསྡུ་བ་པོ་དང་ནི་དེ་ནས་ཡར་ཞུ་བ་པོ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱིས་གསུངས་བཞག་པ་གི་ད་གླེང་གཞི། མགོ་ལ་དེ་ནས་བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་བོ་ལ་ཞེས་པ་ལ་སོགས་པ་གི་དེ་ནས་ད་ཆོས་གསུང་ཆོས་གསུང་ས་གི་གླེང་གཞི་ཅིག་ད་ཡོད་རེད་བ། ད་མདོ་དང་རྒྱུད་ཚང་མ་ལ་དེ་འདྲ་ཟེར་ན་མདོ་རྒྱུད་ཚང་མ་ལ། དེ་ནས་མདོ་རྒྱུད་ཆ་ཚང་ཡིན་བསྡད་པ། ད་རྒྱུད་ཡིན་ན་རྒྱུད་དེ་མགོ་མཇུག་ཆ་ཚང་རེད་བསྡད་པ་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ནས་མགོ་ལ་གླེང་གཞི་ཡོད་གི་ཡོད་རེད་ད། མདོ་ཡིན་ན་མདོ་ཆ་ཚང་རེད་བསྡད་པ་དེ་ཚོ་ལ་ཆ་ཚང་ལ་གླེང་གཞི་ཡོད་རེད་བ་ད། དེ་ལ་སོགས་པ་གི་གླེང་གཞི་དང་དེ་ནས་མཚམས་སྦྱོར་ཟེར་རེད། ད་མཚམས་སྦྱོར་ཟེར་གྱིན་དེ། དེ་ནས་ད་དེ་ཤཱ་རིའི་བུ་ཡིས་གསོལ་བ་མཛད་སོང་ན་འདྲ། བཅོམ་ལྡན་འདས་ཀྱིས་བཀའ་སྩལ་བ་མཛད་སོང་ན་འདྲ། མཚམས་མཚམས་ལ་དེ་འདྲ་ཟེར་ན་ཡ་དེ་གི་གཞུང་མ་མཚམས་སྦྱོར་ཟེར་གྱི་ཡོད་རེད་བ། ད་དེ་ཚོ་ཐམས་ཅད་ཟེར་རེད། མཐུན་སྦྱོར་ཟེར་གྱི་དེ་ད་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡིན་ན་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་རྫོགས་སོང་ན་ཡོད་ཀྱི་དེ་ཚོ་རེད། བཀའ་དེ་དག་ལ་ཡང་ཐེག་དམན་དང་ཐེག་ཆེན་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གསང་བ་སྔགས་ཀྱི་བཀའ་རྣམས་སུ་ཡོད་པ་ལས་སྔ་མ་གཉིས་ལ་མདོ་དང་ཕྱི་མ་ལ་རྒྱུད་ཅེས་གྲགས་སོ་ཟེར། ད་ཀ་ལ་དེ་ནས་ཐུན་མིན་དེ་ནས་ཉན་རང་གི་སྡེ་སྣོད་དང་། དེ་ནས་ཐེག་ཆེན་ཐུན་མོང་བ་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད། ཐུན་མོང་མ་ཡིན་པ་གསང་བ་སྔགས་ཀྱི་སྡེ་སྣོད་དེ་འདྲ་ཡོད་རེད། དེའི་ནང་ནས་སྔ་མ་གཉིས་ལ་མདོ་དང་ཟེར་ཏེ། སྔ་མ་གཉིས་ཐུན་མིན་གྱི་སྡེ་སྣོད་དང་ཐེག་ཆེན་ཐུན་མོང་བ་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་དེ་གཉིས་ལ་དེ་ནས་མདོ་ཟེར་གི་རེད། ཕྱི་མ་དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པ་གསང་སྔགས་དེ་ལ་དེ་ནས་རྒྱུད་ཟེར་ཏེ་ནས་ད་མདོ་རྒྱུད་ཟེར་གྱི་དེ་དེ་འདྲ་ཟེར་ནས་དབྱེ་བ་ཕྱེ་དགོས་ཡོད་རེད་གསུངས་པ་རེད། དེ་གི་ད་ཀ་གི་དེ་ནས་དབྱེ་བ་དེ་བཤད་པ་རེད། ད་བསྟན་བཅོས་ལ་སྤྱིར་བསྟན་བཅོས་ཙམ་ནི་བསྟན་བཅོས་རྩོམ་པའམ་བསམ་པས་གཞན་དོན་སྟོན་པའི་ཕྱིར་བསྡུས་པ་མཐའ་དག་ཡིན་ཏེ་ཟེར། ད་བསྟན་བཅོས་འདི་སྤྱིར་བཏང་ནས་དེ་ནས་ཁོ་རང་འཇོག་མཚམས་འདྲ་གཉིས་ཡོང་གི་ཡོད་རེད་བ། ད་གཅིག་དེ་དེ་ནས་ཉོན་མོངས་དགྲ་རྣམས་མ་ལུས་འཁྱུད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་པ་གང་ཡིན་པ། ཆོས་མཆོག་ཡོན་ཏན་ཟེར་ན་བསྟན་བཅོས་ཏེ། གཉིས་པོ་འདི་དག་གཞན་གྱི་ལུགས་ལ་མེད་ཟེར། དེ་ནས་ད་དེ་གི་བསྟན་བཅོས་ཀྱི་སྒྲ་བཤད་ཅིག་ད་རྣམ་བཤད་རིམ་པ་ཕལ་ཆེར་ཡིན་པའོ། དེ་གི་ནང་ན་གསུངས་ཡོད་རེད་བ། ད་དེ་གི་ནང་ལོགས་ལ་དེ་ནས་རྒྱུ་ཉོན་མོངས་ལས་འཁྱུད་ཅིང་ཟེར། འབྲས་བུ་ངན་འགྲོའི་སྲིད་པ་ལས་སྐྱོབ་པར་བྱེད་པ་སྟེ། སྐྱོབ་པར་བྱེད་པའི་གི་དེ་ནས་རྒྱུ་མཚན་རྣམ་དག་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་བསྟན་བཅོས་ཟེར་དེ་ནི་ད་སྒྲ་བཤད་རེད་ཡིན་རྒྱུ་ད། ད་དེ་ལ་དོ་རོགས་ཟེར་དེ་ནི་སྒྲ་བཤད་དེ་གི་ཁྱབ་པ་ཡོད་རྒྱུ་ཟེར་དེ་ནི་དེ་ནི་བསྟན་བཅོས་ཡིན་པ་ལ་ནང་པ་སངས་རྒྱས་པ་གི་བསྟན་བཅོས་ཡིན་པས་ཁྱབ་ཟེར་དེ་འདྲ་ཟེར་ན་བཤད་སྟངས་ཅིག་ཡོང་གི་ཡོད་རེད། ཡང་དེ་ནང་བཞིན་ཅན་གི་དེ་ནི། འདི་གི་དོན་མེད་དོན་ལོག་དོན་དང་ལྡན། ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་། ཐོས་ཚོགས་སྒྲུབ་པ་ལྷུར་ལེན་པ། བསྟན་བཅོས་དྲུག་སྒྲར་གསུམ་དུ་འདུ་ཟེར་གྱི། ད་འདི་གི་སྐབས་ནས་བསྟན་བཅོས་ཀྱི་དབྱེ་བ་དགུ་བཤད་གི་ཡོད་རེད་བ། ད་འདི་གི་དེ་ནས་བཤད་སྟངས་ཀྱི་དབང་དུ་ཟེར་དེ་ནི། དེ་ནས་བསྟན་བཅོས་ཟེར་རྒྱུ་ལ་ངེས་པར་ཅན་དུ་དེ་ནས་ད་སྒྲ་བཤད་དེ་ཚང་བ་གི་བསྟན་བཅོས་ཡིན་པས་ཁྱབ་གི་མ་རེད་ཟེར། དེ་ནས་སྤྱིར་བཏང་གི་ང་ཚོ་ཤེར་ཕྱིན་དེ་སོགས་ཀྱི་སྐབས་སུ་ཡིན་ན་དེ་ནས་བསྟན་བཅོས་ཀྱི་སྐོར་ལ་དེ་རྩོད་པ་རྩོད་ལེན་ཡོད་རེད་དེ། ད་གང་ལྟར་དེ་ནས་ག་རེ་བཟུང་ན་དེ་ད་བཤད་སྟངས་གཅིག་པ་རེད། ད་འདི་འདི་གི་ཆོས་མཆོག་ཡོན་ཏན་གཉིས་ལྡན་ཡིན་ཏེ་དེ་ནས་བཞག་པ་ཡིན་ན། དེ་ནས་འདི་གི་བསྟན་བཅོས་ཀྱི་དབྱེ་བ་དགུ་ཞེས་འདུག་ཅེས་དེ་སོགས་ཐམས་ཅད་དེ་ད་འདི་གི་སྤྱིར་བཏང་གི་སྒྲའི་སྦྱོར་གྱི་དབྱེ་བ་ཡིན་དགོས་རྒྱུ་དེ་འདྲ་ཟེར་ནས་བཤད་གི་ཡོད་རེད། ད་གལ་སྲིད་འདི་གི་བསྟན་བཅོས་ཀྱི་དབྱེ་བ་དགུ་བཤད་རྒྱུ་འདི་དེ་ནས་ཚང་མ་བསྟན་བཅོས་ཀྱི་དབྱེ་བ་མཚན་ཉིད་པ་ཡིན་རྒྱུ་དབང་དུ་ཟེར་བཞག་པ་ཡིན་ན། ཆོས་མཆོག་ཡོན་ཏན་གཉིས་ལྡན་ཏེ་དེ་ནས་ནང་པ་སངས་རྒྱས་པ་གི་བསྟན་བཅོས། ད་ནང་པ་ཐུན་མོང་མ་ཡིན་པ་གི་བསྟན་བཅོས་ཀྱི་དབང་དུ་ཟེར་བའི་སྒྲ་བཤད་རེད། བསྟན་བཅོས་ལ་དེ་གི་ཁྱབ་མེད་ཟེར་དེ་ན་ད་དེ་འདྲ་གི་བཤད་སྟངས་གཉིས་ཡོད་རེད། གང་ལྟར་དེ་ལ་དེ་ནས་ཚིག་གི་སྟེང་གི་འཇོག་མཚམས་རེད་མ་གཏོགས་དོན་གྱི་སྟེང་ནས་ད་འགལ་འགྲོ་ས་ཆེ་ཡོད་ཡོད་མ་རེད། དེ་འདྲ་རེད་ཟེར། ད་འདིའི་སྐབས་སུ་ག་རེ་བཤད་གི་འདུག་ཟེར་ན། དེ་ནས་ད་འདི་གི་བསྟན་བཅོས་ཀྱི་དབྱེ་བ་དགུ་བཤད་འདུག་ཅེས་དེ་ཚོ་ཆ་ཚང་བསྟན་བཅོས་ཡིན་རྒྱུ་ཟེར་ནས་གསུངས་འདུག་ད་ན་བསྟན་བཅོས་ཟེར་རྒྱུ་དེ་ག་རེ་ལ་འདོད་རེད་ཟེར་དུས། བསྟན་བཅོས་རྩོམ་པ་པོ་གི་དེ་ནས་ད་བསྟན་བཅོས་བརྩམས་དུས་དེ་ལ་དེ་ནས་ཐོག་མར་རང་ཉིད་ཀྱི་ཞེ་འདོད་ག་རེ་ཡོད་པ་དེ་རྩོམ་པར་དེ་སྟོན་པར་བྱ་བའི་གི་ཕྱིར་དུ་གཞུང་དུ་བསྡུས་པའི་གི་བརྗོད་བྱ་ཚང་མ་དེ་ལ་བསྟན་བཅོས་ཟེར་གི་རེད་ཟེར། དེ་ལ་ད་ཕྱི་རོལ་པའི་བསྟན་བཅོས་ཡོད་རེད། ནང་པའི་བསྟན་བཅོས་ཡོད་རེད། ག་རེ་ཡིན་ན་ཆོག་ཡོད་རེད། ད་རྩོམ་དེ་རྩོམ་པ་པོ་གི་བརྗོད་འདོད་ཀྱི་བསམ་པ་གི་ཀུན་ནས་བསླངས་ཏེ་དེ་ནས་ག་རེ་བརྗོད་བསམ་གི་ཡོད་ན་དེ་བརྗོད་པར་བྱེད་པའི་གི་དེ་ནས་མིང་ཚིག་ཡི་གེ་གི་རྣམ་པ་མ་གཞུང་དུ་བསྡེབས་བཞག་པ་ཅིག་ཡོད་རེད་བ། ད་དེ་ཆ་ཚང་དེ་ལ་བསྟན་བཅོས་རེད་ཟེར་གི་རེད། དེ་ནི་བསྡུས་པ་མཐའ་དག་ཡིན་ཏེ། ཕྱི་རོལ་པ་དང་ནང་པའི་བསྟན་བཅོས་དང་གྲུབ་མཐའ་ལ་མ་ཞུགས་པའི་བསྟན་བཅོས་ཐམས་ཅད་ཀྱི་བསྟན་བཅོས་ཡིན་ནོ་གསུང་བ་རེད། ད་དེ་དེ་འདྲ་གསུང་གི་ཡོད་རེད། དེ་ལ་ད་ཐུན་མོང་གི་དཔེར་ན་སྒྲ་ཡི་བསྟན་བཅོས་མཛད་གསུངས་ན་འདྲ། རོལ་མོའི་བསྟན་བཅོས་མཛད་གསུངས་ན་འདྲ། དེ་མ་དགོས་དེ་ནས་རྟ་ཡི་བསྟན་བཅོས་མཛད་གསུངས་ན་འདྲ། ད་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོ་ཆ་ཚང་བསྟན་བཅོས་རེད་ཟེར། བསྟན་བཅོས་ཡིན་པ་ལ་དེ་ནས་ཆོས་མཆོག་ཡོན་ཏན་གཉིས་ལྡན་བསྟན་བཅོས་ཡིན་པས་མ་ཁྱབ་ཟེར། དེ་ནས་ད་འོ་ད་དེ་འདྲ་གསུང་གི་ཡོད་རེད། འདི་གི་དེ་ལ་དབྱེ་ན་བསྟན་བཅོས་ལྟར་སྣང་དང་ཡང་དག་གཉིས་སུ་ཡོད་པ་ལ་ཟེར། དོན་མེད་དོན་ལོག་དོན་དང་ལྡན་ཟེར་དགོས་རེད། དོན་མེད་པ་དང་དོན་ལོག་པ་དང་ངན་གཡོ་དང་སྙིང་རྗེ་མེད་པ་དང་། ཐོས་པ་ལྷུར་ལེན་པ་དང་རྩོད་པ་ལྷུར་ལེན་པའི་བསྟན་བཅོས་རྣམས་བསྟན་བཅོས་ལྟར་སྣང་དང་། དོན་དང་ལྡན་པ་དང་སྡུག་བསྔལ་སྤོང་བ་དང་སྒྲུབ་པ་ལྷུར་ལེན་པའི་བསྟན་བཅོས་རྣམས་བསྟན་བཅོས་ཡང་དག་ཏུ་བཤད་དེ། དབྱིག་གཉེན་གྱིས་དོན་མེད་དོན་ལོག་དོན་དང་ལྡན་ངན་གཡོ་རྩེ་བྲལ་སྡུག་བསྔལ་སྤོང་ཐོས་ཚོགས་སྒྲུབ་པ་ལྷུར་ལེན་པ་བསྟན་བཅོས་དྲུག་སྒྲ་གསུམ་དུ་འདུ་ཅེས་སོ་ཟེར། ད་དོན་མེད་པའི་བསྟན་བཅོས་ཡོད་ཟེར་རེད། ད་དོན་མེད་པའི་བསྟན་བཅོས་ཡོད་ཟེར་ཁོ་བརྗོད་དོན་རྩ་རང་ནས་མེད་པའི་བསྟན་བཅོས་དེ་འདྲ་ཟེར་གི་ཡོད་མ་རེད། འདི་གཙོ་བོ་དེ་ནི་འདིའི་སྐབས་ནས་དེ་ནི་འདི་དོན་མེད་དོན་ལོག་དོན་དང་ལྡན་ཞེས་པ་ལ་སོགས་པ་སྒོ་ནས་བསྟན་བཅོས་ཡང་དག་དང་ལྟར་སྣང་གི་དབྱེ་བ་གི་ཐོག་མ་གི་དེ་ནི་ཆ་རྐྱེན་དེ་ག་རེ་གཏོང་གི་ཡོད་རེད་ཟེར་ན། དེ་ནི་ཐར་པ་དོན་དུ་གཉེར་བའི་གང་ཟག་ལ་མཚོན་དེ་ནི་བཤད་གི་ཡོད་རེད་ད། དེ་མ་གཏོགས་དཔེར་ན་འགའ་གི་རྟ་ཡི་བསྟན་བཅོས་མཛད་གསུངས་ན་འདྲ་འདྲ་ད་དེ་འདྲ་ཡོད་རེད་བ་ད། རོལ་མོ་བསྟན་བཅོས་མཛད་གསུངས་ན་འདྲ་འདྲ་དེ་སོགས་ཐམས་ཅད་དེ་ཁོ་རང་ལ་ཁོ་རང་གི་བརྗོད་བྱ་གི་ནང་དོན་ཅིག་ཡོད་གི་ཡོད་རེད། སྤྱིར་བཏང་ནས་དོན་དེ་གི་དོན་མེད་པ་ཟེར་ཏེ་བརྗོད་བྱ་དོན་མེད་པ་དེ་འདྲ་ཟེར་གི་ཡོད་མ་རེད། འོ་ན་འདིའི་སྐབས་སུ་དོན་མེད་པ་ཟེར་གྱི་དེ་ནམ་རྒྱུན་ང་ཚོས་འདི་གི་མཚན་ཉིད་རྒྱག་དུས་བྱ་རོག་སོ་བརྟག་གི་བསྟན་བཅོས་ལྟ་བུ་ཟེར་གི་ཡོད་རེད་བ་ད། བྱ་རོག་ལ་སོ་ཡོད་རེད་ད་སོ་ཡོད་མ་རེད་ཟེར་ནས་དེ་ནས་དེ་གི་བརྟག་པ་གི་བསྟན་བཅོས་ཡོད་རེད་ཟེར་གི་ཡོད་རེད་ད། དེ་ལྟ་བུ་གི་བསྟན་བཅོས་དེ་སོགས་ཐམས་ཅད་དེ་དོན་མེད་ཀྱི་བསྟན་བཅོས་ཡིན། དོན་མེད་ཀྱི་བསྟན་བཅོས་ཡིན་རྒྱུ་གི་རྒྱུ་མཚན་ཅི་རེད་ཟེར་དུས་ཐར་པ་དོན་དུ་གཉེར་བའི་གང་ཟག་ལ་ཉེ་བར་མཁོ་བའི་དོན་གང་ཡང་སྟོན་གི་ཡོད་མ་རེད་ད། རྒྱུ་མཚན་དེ་བཤད་གི་ཡོད་རེད། དེ་དང་། དོན་ལོག་པའི་བསྟན་བཅོས་ཟེར་གི་ཡོད་རེད། དོན་ལོག་པའི་བསྟན་བཅོས་ཟེར་རྒྱུ་དེ་མ་བག་མར་ལེན་པའི་བསྟན་བཅོས་ལྟ་བུ་ཟེར་གི་ཡོད་རེད། ད་མུ་སྟེགས་ཀྱི་དེ་རུ་ཟེར་དེ་ནི་ད་གྲུབ་མཐའ་གཅིག་གི་ནང་ལོགས་ལ་མ་བག་མར་ལེན་པ་དེ་ཁོ་རང་ཚོ་གི་དེ་ནི་ད་བསྟན་བཅོས་ཀྱི་ནང་ལོགས་ལ་དེ་ནི་དེ་འོས་འཚམ་ཡིན་པ་ཟེར་དགོས་ན་འདྲ། དེ་འདྲ་ཅིག་དེ་རུ་ཟེར་ནས་བཤད་གི་ཡོད་རེད་ཟེར། ད་དེ་སྟོན་པར་བྱ་བ་གི་བསྟན་བཅོས་ལྟ་བུ་དེ་དོན་ཕྱིན་ཅི་ལོག་ཏུ་སྟོན་པ་གི་བསྟན་བཅོས་རེད། ངན་གཡོ་ཟེར་རེད། ད་དཔེར་ན་དམག་གི་བསྟན་བཅོས་མཛད་སོང་ན་འདྲ། རྐུན་པོ་གི་བསྟན་བཅོས་མཛད་སོང་ན་འདྲ། ད་དེ་སོགས་ཐམས་ཅད་འདྲ་ཁ་ཅིག་ར། དེ་ནས་ད་བསྟན་བཅོས་ངན་པ། དེ་ནས་ད་གཞན་ལ་གནོད་ཟེར་ཅིག་དང་། དེ་ནས་གཡོ་སྒྱུ་ལ་སོགས་པ་དེ་འདྲའི་སྟོན་པར་བྱེད་པའི་བསྟན་བཅོས་རེད་དེ་ཡོད་རེད་བ། དེ་དང་ཟེར། སྙིང་རྗེ་མེད་པ་ཟེར་གྱི་དེ་རེད། ད་སྙིང་རྗེ་མེད་པ་ཟེར་གྱི་འདི། དེ་ནས་འཚེ་བ་ཆོས་སུ་སྣང་བ་ལྟ་བུ། ད་འཚེ་བ་ཆོས་སུ་སྣང་བ་གི་བསྟན་བཅོས་ལྟ་བུ་དེ་འདྲ་རེད་ཟེར། དེ་ནས་ད་ཐོས་པ་ལྷུར་ལེན་པ། རྩོད་པ་ལྷུར་ལེན་པ་ཟེར་གྱི་གཉིས་བཤད་ཡོད་རེད། ད་ཐོས་པ་ལྷུར་ལེན་པ་དང་རྩོད་པ་ལྷུར་ལེན་པ་ཟེར་གྱི་འདི། ད་ཅིག་མཁས་པ་འོང་རྒྱུ་ཟེར་དགོས་རེད། ད་རྣམ་གྲངས་མང་པོ་ཐོས་པ་ཙམ་ཞིག་དེ་རུ་ཟེར་དེ་ནི་ད་དོན་དུ་གཉེར་དེ་ནི་དེ་རྐྱང་རྐྱང་སྟོན་པ་གི་བསྟན་བཅོས་འདྲ་ཡིན་པ་ཡིན་ན་ཟེར་རེད། ད་ཐར་བ་དང་མ་འབྲེལ་བ། ཐར་བ་དང་མ་འབྲེལ་བ་གི་དེ་ནི་ཤེས་བྱ་རྣམ་གྲངས་ཧ་ཅང་མང་པོ་ཅིག་དེ་རུ་ཟེར་དེ་ནི་སྟོན་པ། དེ་འདྲ་དེ་ག་རེ་རེད་ཟེར་ན་ཐོས་པ་ལྷུར་ལེན་པ་ཟེར་རེད། ད་ཐོས་པ་ལྷུར་ལེན་པ་དེ་ནི་ཐོས་པ་རྐྱང་བ་དོན་དུ་གཉེར་བ་གི་ད་དེ་འདྲ་གི་དེ་ནི་དོན་དུ་གཉེར་བ་གི་བརྗོད་དོན་སྟོན་པ་ཟེར་དགོས་ན་འདྲ། དེ་འདྲ་གི་དེ་ནི་བསྟན་བཅོས་དེ་ག་རེ་རེད་ཟེར་ན་ད་ཐོས་པ་ལྷུར་ལེན་པའི་བསྟན་བཅོས་རེད་ཟེར། དེ་ནས་རྩོད་པ་ལྷུར་ལེན་གྱི་བསྟན་བཅོས་ཟེར་དུས་སྤྱིར་བཏང་གི་ང་ཚོས་ད་འདི་ཚད་མ་དང་ནི་དེ་ནས་ད་ནང་པ་གི་དེ་ནས་ཚད་མ་གི་གཞུང་དང་བསྡུས་གཞུང་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་ནང་ལོགས་ལ་དེ་ནས་རྩོད་པ་བསྟན་གྱི་ཡོད་རེད་བ། ད་རྩོད་པའི་རིགས་པ་དེ་བསྟན་གྱི་ཡོད་རེད། རྩོད་པའི་རིགས་པ་དེ་བསྟན་གྱི་ཡོད་དེ་འདིའི་སྐབས་ནས་རྩོད་པ་ལྷུར་ལེན་ཟེར་གྱི་དེ་ག་རེ་ཟེར་རེད་ཟེར་ན། ཐར་བ་དང་མ་འབྲེལ་བ་དེ་ནས་གཞན་ཕ་རོལ་པོ་ཚར་གཅོད་པར་བྱ་བ་གི་ཕྱིར་རྐྱང་བ་གི་ཆེད་དུ་དེ་རུ་ཟེར་དེ་ནི་ད་རྩོད་པ་བཟང་བར་བྱ་བ་གི་ཕྱིར་དུ་དེ་ནས་བསྟན་པ་གི་དེ་ནས་རྩོད་པ་ལྷུར་ལེན་གྱི་བསྟན་བཅོས་ཟེར་གྱི་དེ་དེ་འདྲ་ཅིག་བཤད་ཀྱི་ཡོད། དེ་ལ་དེ་ནས་ཐོས་པ་ལྷུར་ལེན་པ། རྩོད་པ་ལྷུར་ལེན་པ་ཟེར། ད་དེ་ལྟ་བུ་གི་བསྟན་བཅོས་དྲུག་དེ་ག་རེ་རེད་ཟེར་དུས་བསྟན་བཅོས་ལྟར་སྣང་རེད། བསྟན་བཅོས་ལྟར་སྣང་ཟེར་ན་ག་རེ་རྫོགས་རེད་ཟེར་ན་ཐར་བ་དོན་གཉེར་གྱི་གང་ཟག་ལ་ལྟོས་ན། ད་འདི་གི་བསྟན་བཅོས་དེ་སོགས་ཀྱི་དེ་ནི་ད་ཐར་བ་དོན་གཉེར་གྱི་གང་ཟག་ལ་ཉེ་བར་མཁོ་བ་གི་དོན་གང་ཡང་བསྟན་གྱི་ཡོད་མ་རེད་ཟེར། དེ་ཟེར་ན་བསྟན་བཅོས་ལྟར་སྣང་ཡིན། ད་འོ་ན་དེ་ནི་བསྟན་བཅོས་ཡང་དག་དེ་ག་རེ་རེད་ཟེར་དུས་དེ་ལ་ད་འདི་གི་དེ་ནི་རྐང་པ་རེ་རེ་གི་ནང་ནས་བསྟན་བཅོས་གསུམ་རེ་གསུམ་རེ་བསྟན་ཡོད་རེད་ད། འདི་ཕལ་ཆེར་རྣམ་བཤད་རིགས་པ་ཡིན་ས་འོ་འདི་གི་ལུང་དེ། རྐང་པ་རེ་རེ་གི་ནང་ནས་བསྟན་བཅོས་གསུམ་རེ་གསུམ་རེ་བསྟན་ཡོང་རྒྱུ་གི་རྐང་པ་རེ་རེའི་ནང་གི་བསྟན་བཅོས་སྔ་མ་གཉིས་རེ་གཉིས་རེ་དེ་དེ་ནི་བསྟན་བཅོས་ཕྱིན་ཅི་ལོག་དང་ནི་རྐང་པ་རེ་རེ་གི་སྐབས་ནས་བསྟན་བཅོས་གསུམ་པ་དེ་གསུམ་པ་བསྟན་རྒྱུ་རེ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 ་དེ་བསྟན་བཅོས་ཡང་དག་ལ་བསྟན་ཡ་ཡོད་རེད། འདི་དོན་མེད་དོན་ལོག་ཟེར་དེ་ནི་དེ་གཉིས་དེ་གོང་དུ་བཤད་ཀྱི་དེ་རེད། དེ་གཉིས་ཀ་དེ་བསྟན་བཅོས་དེ་ནི་ལྟར་སྣང་དང་། དོན་དང་ལྡན་ཟེར་གྱི་འདི་ད་བསྟན་བཅོས་ཡང་དག་རེད་ཟེར། དོན་དང་ལྡན་པ་བསྟན་བཅོས་ཟེར་དུས་དེ་ལ་ད་ཐར་བ་དོན་གཉེར་ལ་ཉེ་བར་མཁོ་བའི་བརྗོད་བྱ་དོན་མཐུན་པའི་བསྟན་བཅོས་ཟེར་གྱི་རེད། དེ་ནས་ངན་གཡོ་བརྩེ་བྲལ་ཟེར་གྱི་དེ་ངན་གཡོ་གི་བསྟན་བཅོས་དང་བརྩེ་བ་དང་བྲལ་བའི་བསྟན་བཅོས་ནི་གཉིས་ཀ་དེ་བསྟན་བཅོས་ལྟར་སྣང་དང་། དེ་ལས་ལྡོག་དེ་ནི་དེ་ལྟ་བུ་བསྟན་བཅོས་དེ་ཉིད་ཀྱི་བརྗོད་དོན་ཉམས་སུ་བླང་བར་བྱེད་པ་ཡིན་ན་སྡུག་བསྔལ་སྤོང་བར་བྱེད་པའི་གི་དེ་འདྲ་གི་སྡུག་བསྔལ་སྤོང་བའི་བྱེད་ལས་དང་ལྡན་པའི་གི་བརྗོད་དོན་སྟོན་པ་དེ་འདྲ་བསྟན་བཅོས་དེ་སྡུག་བསྔལ་སྤོང་བར་བྱེད་པའི་བསྟན་བཅོས་དེ་བསྟན་བཅོས་ཡང་དག་རེད། ཐོས་རྩོད་ཟེར་ཐོས་པ་ལྷུར་ལེན་དང་རྩོད་པ་ལྷུར་ལེན་གཉིས་ཀྱི་བསྟན་བཅོས་དེ་གཉིས་བསྟན་བཅོས་ལྟར་སྣང་དང་། སྒྲུབ་པ་ལྷུར་ལེན་གྱི་བསྟན་བཅོས་དེ་བསྟན་བཅོས་ཡང་དག་རེད། སྒྲུབ་པ་ལྷུར་ལེན་ཟེར་ན་ག་རེ་ཟེར་རེད་ཟེར་ན་ཐར་བ་དོན་གཉེར་ལ་ཉེ་བར་མཁོ་བའི་གི་དེ་ནས་ད་སྒྲུབ་པ་ཉམས་ལེན། འོ་ད་དེ་ཐར་བ་དོན་དུ་གཉེར་བ་གི་གང་ཟག་དེ་ཉིད་ཀྱི་དེ་ནས་ཐར་བ་ལ་ཐར་བ་གི་ལམ་ཇི་ལྟར་སྒྲུབ་པ་གི་ཚུལ་དང་འབྲེལ་བསྡད་པ་གི་དོན་དག་དེ་ལ་དེ་ནས་ག་རེ་རྫོགས་རེད་ཟེར་ན་དེ་ནས་སྒྲུབ་པ་ལྷུར་ལེན་གྱི་བསྟན་བཅོས་ཟེར། ད་དེ་འདྲ་ཟེར་ནས་བཤད་ཡོང་དུས་བསྟན་བཅོས་དེ་ནི་རྐང་པ་རེ་རེའི་ནང་གི་བསྟན་བཅོས་གཉིས་རེ་གཉིས་རེ་བསྟན་ནོ་ཡོད་ཀྱི་བསྟན་བཅོས་སྔ་མ་དྲུག་དེ་བྲལ་ཞིང་ཟེར། བསྟན་བཅོས་དྲུག་བྲལ་ཟེར་ན་དེ་དྲུག་དེ་བྲལ་ཞིང་། རྐང་པ་རེ་རེའི་ནང་གི་བསྟན་བཅོས་ཐ་མ་རེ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 ་འོ་ཡོད་ཀྱི་དེ་གི་གསུམ་དེ་བསྟན་བཅོས་ཡང་དག་ཉིད་དུ་འདུ་ཟེར། དེ་ནི་བསྟན་བཅོས་དྲུག་བྲལ་གསུམ་དུ་འདུ་ཟེར། འོ་ད་དེ་འདྲ་བཤད་ཀྱི་ཡོད་རེད། ཤེས་སོང་། དེ་ལ་བསྟན་བཅོས་ཡང་དག་ནི་རྒྱལ་བའི་བཀའ་ཡི་དོན་བཤད་པ་འབའ་ཞིག་གི་དབང་དུ་བྱས་ནས་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་གྱིས་ཐར་བ་ཐོབ་པའི་ལམ་དང་རྗེས་སུ་མཐུན་པར་བཤད་པ་སྟེ། ད་རྒྱུད་བླ་གི་དེ་ནི་བསྟན་བཅོས་བཤད་པ་གི་ལུང་དེ་རེད་བ། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་བྱས་རྣམ་གཡེང་མེད་ཡིད་ཅན་གྱིས་བཤད། ཐར་བ་ཐོབ་པའི་ལམ་དང་རྗེས་མཐུན་པ། དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོར་བླང་། ད་འདི་ནམ་རྒྱུན་ང་ཚོ་གི་དེ་ལུང་འདྲེན་རྒྱུ་དེ་ག་རང་རེད། ད་འདིའི་ནང་ནས་དེ་ནི་ག་རེ་བཤད་གི་ཡོད་རེད་ཟེར་ན། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི་དབང་དུ་བྱས་པ། ད་འདི་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་དེ་འདྲ་ཅིག་ཡོད་བ། དངོས་དང་བརྒྱུད་ནས་བདེ་བར་གཤེགས་པའི་གསུང་རབ་ཀྱི་དགོངས་པ་འགྲེལ་བའི་དབང་དུ་བྱས་པ་ཟེར་དེ་ནི་ད་དངོས་བརྒྱུད་གང་རུང་ནས་སངས་རྒྱས་ཀྱི་བཀའི་དགོངས་པ་འགྲེལ་བར་བྱེད་པ་གི་དབང་དུ་བྱས་པ་གཞིར་བཞག་གི་སྟེང་ནས་ད་བརྩམས་པ་ཅིག་དགོས་ཡོད་རེད་ཟེར། རྣམ་གཡེང་མེད་ཡིད་ཅན་གྱིས་བཤད་ཟེར་འདུག་ཅེས་འདུག་བ། འདི་གི་རྣམ་གཡེང་མེད་པའི་ཡིད་ཅན་གྱིས་བཤད་པ་ཟེར་ཡོད་རེད་བ། ད་འདི་རྣམ་གཡེང་མེད་པ་འདི་དེ་ནི་འཇམ་མགོན་རིན་པོ་ཆེ་གིས་རྩོམ་པ་པོ་ལྟ་བ་ངན་པ་དང་ཐེ་ཚོམ་སོགས་ཀྱི་རྣམ་གཡེང་མེད་པ་ཟེར་དེ་འདྲ་ཅིག་བཤད་ཡོད་རེད་བ། ད་ རྩོམ་པ་པོ་དེ་དེ་ནས་ལྟ་བ་ངན་པ། དཔེར་ན་དེ་ནས་ལས་འབྲས་དང་མཆོག་གསུམ་ལ་ལྟ་བ། ཅིག་ལས་འབྲས་དང་མཆོག་གསུམ་ལ་ལོག་པར་ལྟ་བ་ལ་སོགས་པ་གི་དེ་ནས་ལྟ་བ་ངན་པ་དང་། དེ་ནས་དེ་ན་ཡིད་ཅན་གྱི་ལས་འབྲས་དང་མཆོག་གསུམ་ལྟ་བུ་ལ་དེ་ནས་ཐེ་ཚོམ་ཟ་བ་གི་ཐེ་ཚོམ་དེ་སོགས་དེ་ལ་དེ་ནས་རྣམ་གཡེང་ཟེར། རྣམ་གཡེང་གི་ཡིད་ཟེར་གྱི་དེ་འདིའི་སྐབས་ནས་དེ་ནས་ད་དེ་ལ་བཤད་ཀྱི་ཡོད་རེད། དེ་འདྲ་རྣམ་གཡེང་མེད་པའི་ཡིད་ཅན་ཟེར་ན་རྣམ་གཡེང་མེད་པའི་བློ་གྲོས་ཅན་རྫོགས་བྱེད་ཀྱི་དོན་དག་རེད་གསུངས་པ་རེད། རྣམ་གཡེང་མེད་པའི་བློ་གྲོས་ཅན་གྱིས་བཤད་པ་གི་ངག་ཡིན་དགོས། དེའི་སྟེང་དུ་དེ་ནས་ག་རེ་དགོས་རེད་ཟེར་ནས་དེ་ལ་ཐར་བ་ཐོབ་པ་ལམ་དང་རྗེས་སུ་མཐུན་པ་ཟེར། ཐར་བ་ཐོབ་པར་ཟེར་བའི་ལམ་དང་མཐུན་པ་ཟེར། ཐར་བ་ཐོབ་པ་གི་ལམ་ག་རེ་ཡིན་པ། འོ་དེ་དང་མཐུན་པ་གི་ལམ་བསྟན་བཞག་པ་ཅིག་དགོས་ཡོད་རེད་ཟེར། དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོར་བླང་ཟེར་ཏེ། དེ་ད་དྲང་སྲོང་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མ་རེད་དེ། ཡིན་ན་ཡང་དེ་དང་འདྲ་བར་ནི་ད་གུས་པར་ཟེར་དེ་ནི་དང་དུ་ལེན་དགོས་ཡོད་རེད་གསུངས་ཏེ་ནི་ད་འདི་གི་བསྟན་བཅོས་བྱས་པ་རེད་ཟེར། ད་དེ་གི་ལུང་གི་དམ་ཆོས་དེ་བཤད་ཟིན་པ་རེད། ད་ལུང་གི་དམ་ཆོས་དེ་དེ་ནི་བཀའ་དང་བསྟན་བཅོས་གཉིས་ཀྱི་ཁོངས་སུ་བསྡུས་ཏེ་ནི་དེ་ནི་བཀའ་དང་བསྟན་བཅོས་གཉིས་དེ་རེ་རེ་བཞིན་དུ་མ་ཤེས། དེ་ནི་རྟོགས་པའི་དམ་ཆོས་ནི་སྐྱེ་འཕགས་ཀྱི་རྒྱུད་ཀྱི་སྤང་བ་དང་རྟོགས་པའི་ཡོན་ཏན་མཐའ་དག་ཡིན་ལ། ད་རྟོགས་པའི་དམ་ཆོས་ཟེར་རྒྱུ་དེ་ག་རེ་ལ་རྫོགས་རེད་ཟེར་དུས་སོ་སོ་སྐྱེ་བོ་དང་འཕགས་པའི་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཡོངས་རྫོགས་དེ་ལ་རྫོགས་རེད་གསུངས་པ་རེད། སྤང་བའི་ཡོན་ཏན་ཡིན་ན་དེ་ལ་དེ་ནི་རྟོགས་པའི་དམ་ཆོས་ཟེར་གི་རེད། དེ་ནི་རྟོགས་པ་གི་ཡོན་ཏན་ཡིན་ན་དེ་ལ་དེ་ནི་རྟོགས་པའི་དམ་ཆོས་ཟེར་གི་རེད། དེ་ཡང་འདོད་ཆགས་དང་བྲལ་བ་འགོག་བདེན་དང་འདོད་ཆགས་དང་བྲལ་བར་ཟད་པ་ལམ་བདེན་གཉིས་སུ་བཤད་དེ། རྒྱུད་བླ་མ་ལས། ད་དེ་ཚུར་བསྡུས་པ་ཡིན་ན་འགོག་ལམ་གཉིས་ཀྱི་ཁོངས་སུ་འདུ་ལེ་རེད་གསུངས་ནས་ནི་དེ་བཤད་ནོ་ད། དེ་ཡང་རྒྱུད་བླ་མ་ལས། གང་ཞིག་གང་གིས་ཆགས་བྲལ་བ། བདེན་གཉིས་མཚན་ཉིད་ཅན་དེ་ཅི། ཆགས་བྲལ་ཉིད་ནི་འགོག་པ་དག། ལམ་གྱི་བདེན་པ་དག་གིས་བསྡུས། ཞེས་སོ། ད་འདི་ཡིན་རྒྱུ་དེ་རྒྱུད་བླ་གི་ནང་ན་དཀོན་མཆོག་གསུམ་གྱི་མ་བཤད་ཡོད་རེད་བ། དཀོན་མཆོག་གསུམ་བཤད་ཡོད་དུས་དེ་ལ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོག་མིན་པ། མཁྱེན་དང་བརྩེ་དང་ནུས་པར་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད། ཟེར་གྱི་ཅིག་ཡོད་བ། ད་དེ་རོ་ཟེར་དེ་མ་བཤད་ཡོད་དུས་དེ་ལ་སངས་རྒྱས་དཀོན་མཆོག་བཤད། ཆོས་དཀོན་མཆོག་བཤད། ད་ཆོས་དཀོན་མཆོག་བཤད་ད་དེ་འདྲ་ད་བཤད་ཡོད། དེ་བཤད་དུས་དེ་ལ་དེ་ནི་ག་རེ་གསུངས་པ་རེད་ཟེར་ན། དེ་ནི་བསམ་མེད་གཉིས་མེད་རྟོག་མེད་པ། དག་ས་སྙིང་པོའི་སོ་ཉིད་ཀྱི། གང་ཞིག་གང་གིས་ཆགས་བྲལ་བ། བདེན་གཉིས་མཚན་ཉིད་ཅན་དེ་ཅི། ཆགས་བྲལ་ཉིད་ནི་འགོག་པ་དག། ལམ་གྱི་བདེན་པ་དག་གིས་བསྡུས་གསུངས། འོ་ད་དེ་འདྲས་གསུངས་དེ་ནི་མ་ཆོས་དཀོན་མཆོག་བཤད་ས་དེ་རེད། ཆོས་དཀོན་མཆོག་བཤད་ཡོང་དུས་དེ་ལ་དེ་ནི་བསམ་མེད་གཉིས་མེད་རྟོག་མེད་ཀྱི་དེ་རོ་ཟེར་དེ་ནི་དེ། འགོག་པ་གི་ཡོན་ཏན་གསུམ། དེ་ནི་དག་ས་སྙིང་དག་པ་གསལ་བ་སྙིང་པོའི་སོགས་ཀྱི་ཡོན་ཏན་ཟེར་དེ་ནི་དག་ས་སྙིང་པོའི་སོགས་ཀྱི་ཡོན་ཏན། དེ་ནི་དེ་ལམ་བདེན་གྱི་ཡོན་ཏན་གསུམ། དེའི་སྟེང་དེ་ནི་མ་ར་སྤྱི་ལྡོག་གི་དེ་ནི་འགོག་པའི་ཡོན་ཏན་དང་དེ་ནི་ལམ་བདེན་གྱི་ཡོན་ཏན་ཟེར་དེ་ནི་གཉིས་བཞག་དེ་ནི་དེ་ནི་འགོག་ལམ་ཡོན་ཏན་བརྒྱད་ལྡན་ཟེར་ནས་བཤད་ཡོད་རེད་བ། ད་འགོག་ལམ་ཡོན་ཏན་བརྒྱད་དང་ལྡན་པ་དེ་དེ་ནི་ཆོས་དཀོན་མཆོག་ཡིན་ཟེར་དེ་གསུངས་ཡོད་རེད། དེ་ནི་ཆོས་དཀོན་མཆོག་དེ་ལ་དེ་ནི་ད་མཚན་གཞི་གི་དབང་དུ་བྱས་པ་ཡིན་ན། དེ་ནི་གང་ཞིག་གང་གིས་ཆགས་བྲལ་བ། བདེན་གཉིས་མཚན་ཉིད་ཅན་དེ་ཆོས་གསུངས་དུས། གང་ཞིག་ཆགས་པ་དང་བྲལ་བ་འགོག་བདེན་དང་གང་གིས་ཆགས་པ་དང་བྲལ་བར་ཟད་པ་ལམ་བདེན་གསུངས་དེ་ནི་དེ་ལྟ་བུ་བདེན་པ་གཉིས་ཀྱི་མཚན་ཉིད་ཅན་དེ་དེ་ནི་ཆོས་དཀོན་མཆོག་ཡིན་ཟེར། དེ་དེ་ནི་ག་རེ་རེད་ཟེར་དུས་ཆགས་བྲལ་ཟེར་དུས་གང་ཞིག་ཆགས་པ་དང་བྲལ་བ་དེ་ནི་འགོག་པ་དང་ཟེར། ཆགས་བྲལ་ཉིད་ནི་འགོག་པ་དང་། ལམ་གྱི་བདེན་པ་དག་གིས་བསྡུས་གསུངས་དུས་ད་གང་གིས་ཆགས་པ་དང་བྲལ་བར་ཟད་པའི་གི་དེ་ནི་བདེན་པ་དེ་ནི་ལམ་བདེན་རེད་ཟེར་དེ་གཉིས་ཀྱིས་བསྡུས་པ་ཡིན་གསུངས་དུས་ནི་འདི་སྐབས་སུ་ཆོས་དཀོན་མཆོག་དེ་བཤད་ཀྱི་ཡོད་རེད། ད་སྤྱིར་བཏང་འདྲ་ཡིན་ན་དེ་ནི་ང་ཚོས་ད་དམ་པའི་ཆོས་ཟེར་ནས་བཞག་ཡོང་དུས་དེ་ལ་དེ་ནི་དམ་པའི་ཆོས་ལ་དེ་ནི་ཐེག་པ་ཆེན་པོ་གི་ཆོས་དཀོན་མཆོག་ཡིན་པས་མ་ཁྱབ་པ་ཅེས་གསུང་གི་ཡོད་རེད། ད་ང་ཚོས་ནམ་རྒྱུན་དེ་ད་སློབ་སྦྱོང་རེད་དེ་ཚོ་ཐམས་ཅད་ཀྱི་ནང་ལོགས་ལ་དེ་ནི་ཆོས་དཀོན་མཆོག་དེ་ནི་བཤད། ཆོས་དཀོན་མཆོག་མ་ཟེར་དེ་དམ་པའི་ཆོས་ཟེར་ནས་བཤད་ཡོང་རེད་བ། ད་དམ་པའི་ཆོས་དེ་ལ་དེ་ནི་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ཟེར་ནས་བཤད་ཡོང་དུས་དེ་ལ་རྟོགས་པའི་ཆོས་དེ་ལ། དེ་ནས་འདི་གི་འཕགས་རྒྱུད་ཀྱི་དེ་ནས་ད་འགོག་བདེན་གང་རུང་གིས་བསྡུས་པའི་གི་དེ་ནས་དེ་འདྲ་ག་ཟེར་དགོས་རེད་ཅིག་ད་འཕགས་རྒྱུད་ཀྱི་ཡོན་ཏན་གཅིག་ལ་ད་རུང་ཟེར་ན་ཁྱབ་པ་ཡོད་མ་རེད་ཟེར་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནས་ག་རེ་རེད་ཟེར་དུས་དེ་ལ་འོ་ན་ད་དེ་ག་རེ་བཞག་དགོས་ཀྱི་རེད་ཟེར་དུས་དེ་ལ་ད་བསླབ་པ་གསུམ་གྱིས་བསྡུས་པའི་ཡོན་ཏན་མཐའ་དག་ད་རུང་ཟེར་ན་རྟོགས་པའི་ཆོས་ཡིན་གསུངས་དེ་ནི་ད་བླ་མ་ཐམས་ཅད་ཀྱིས་དེ་འདྲ་ཟེར་དེ་ནི་ད་སློབ་སྦྱོང་གི་ཁྲིད་ཡིག་རེད། དེ་ནི་ཞལ་རྒྱུན་ད་དེ་ཚོ་ཚང་མ་གི་ནང་ནས་དེ་འདྲ་གསུང་གི་ཡོད་རེད། དེ་ཡང་མ་དེ་འདྲ་ཟེར་ན་ཕྲ་དེ་དེ་ལས་ཀྱང་ནི་དེ་རོགས་ཟེར་ན་མ་ཚད་གཞི་དམའ་ནས་བཞག་འདུག་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་གི་དགེ་སེམས་སྣ་གཅིག་སྐྱེས་པ་ཡིན་ན་ཡང་རྟོགས་པའི་དམ་ཆོས་ཡིན་གསུངས། འོ་ད་དེ་འདྲ་གསུང་གི་ཡོད་རེད། དེ་ནི་གསུང་རབ་དང་འབྲེལ་བའི་གི་ཚིག་གི་གཅིག་གི་དོན་འཆད་ཉན་བྱས་པ་ཡིན་ན་ཡང་། དེ་ཡང་དེ་ནི་ད་ག་རེ་ཟེར་དུས་དེ་ལ་ད་ལུང་གི་དམ་ཆོས་འཛིན་པ་ཡིན་གསུངས་དེ་འདྲ་གསུང་གི་ཡོད་རེད། དེའི་ཚེ་ན་དེ་ནི་གསུང་རབ་དང་འབྲེལ་བའི་གི་དེ་ནི་ཚིག་གི་གཅིག་ཡོད་པ་ཡིན་ན་ཡང་། དེ་ལུང་གི་ཆོས་རེད། དེ་འཆད་ཉན་བྱས་པ་ཡིན་ན་ལུང་གི་དམ་ཆོས་འཛིན་པ་རེད། སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་དགེ་སེམས་སྣ་གཅིག་སྐྱེ་བ་ཡིན་ན་དེ་ཡང་དེ་ནི་རྟོགས་པའི་དམ་ཆོས་རེད་ཟེར། རྟོགས་པའི་དམ་ཆོས་འཛིན་གྱི་ཡོད་རེད་གསུངས་དེ་ནི་ད་འོ་དེ་འདྲས་གསུངས་ཡོད་རེད། དེ་ཡིན་དུས་ད་འདིའི་སྐབས་སུ་བཤད་པ་དེ་ཆོས་དཀོན་མཆོག་གི་དབང་དུ་ཟེར་བའི་གི་ད་དམ་པའི་ཆོས་དེ་བཤད་པ་རེད་ཟེར་བཤད་ན་ད་ཕལ་ཆེར་ཆོག་ས་རེད་བསམ་གྱི་འདྲ་གྱི་འདུག་དེ་ལྟར་དམ་པའི་ཆོས་མཐའ་དག་བསྡུ་ན་རྟོགས་པའི་དམ་ཆོས་རྣམས་བསླབ་པ་སེམས་ཀྱི་བསླབ་པ་དང་། ཚུལ་ཁྲིམས་ཀྱི་བསླབ་པ་དང་། ཤེས་རབ་ཀྱི་བསླབ་པ་སྟེ་སྦྱོར་བའི་བསླབ་པ་གསུམ་དུ་འདུ་ཞིང་། ད་འདི་ན་ཡང་དེ་འདྲའི་གསུང་གི་འདུག་ལུང་གི་དམ་ཆོས་རྣམས་མདོ་སྡེ་དང་འདུལ་བ་དང་མངོན་པའི་སྡེ་སྣོད་དེ་སྦྱོར་བའི་སྡེ་སྣོད་གསུམ་དུ་འདུ་ལ། ད་དེ་གསུངས་འདུག་དེ་གསུངས་འདུག་ད་འདིའི་སྐབས་སུ་རྟོགས་པའི་དམ་ཆོས་ཐམས་ཅད་བསླབ་པ་གསུམ་དུ་འདུ་རེད་གསུངས་དུས་དེ་ཡང་ད་རྟོགས་པའི་དམ་ཆོས་ཀྱི། ད་རྟོགས་པའི་དམ་ཆོས་ལ་མངོན་རྟོགས་ཀྱི་ཆར་གྱུར་པ་དེ་སོགས་ཐམས་ཅད་དེ་བསླབ་པ་གསུམ་གྱིས་བསྡུས་པ་རེད་ཟེར་ན་ད་དེ་ཕལ་ཆེར་འགྲིག་གི་ཡོད་པའི་བཟོ་ལྟ་འདྲ་ཅིག་རེད་བ། དེ་མ་གཏོགས་སྤྱིར་བཏང་རྟོགས་པའི་དམ་ཆོས་ཡིན་ན་བསླབ་གསུམ་གང་རུང་ཡིན་པས་ཁྱབ་ཟེར་བཤད་ན་ཡང་དེ་ཏོག་ཙམ་དེ་འདྲ་ཟེར་ན་ཡང་ཁྱབ་མེད་པ་དེ་འདྲ་ཆགས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོ་འགོག་བདེན་དེ་དེ་གོང་དུ་ནི་མ་རེད། དེ་ནི་ད་དེ་བཤད་སོང་ང་དེ་རྟོགས་པའི་དམ་ཆོས་ཡིན་ཟེར་ནས་བཤད་ཡོད་རེད། ད་འགོག་བདེན་རྟོགས་པའི་དམ་ཆོས་ཡིན་དུས་འགོག་བདེན་དེ་བསླབ་པ་གསུམ་པོ་གང་གིས་བསྡུས་པ་རེད་ཟེར་བཤད་པ་ཡིན་ན་ད་བསླབ་གསུམ་གང་གིས་ཀྱང་དེ་འདྲ་ཟེར་ནས་བསྡུས་ཡོད་མ་རེད་བ། ད་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་སྤྱིར་བཏང་གི་དེ་ནི་ད་ཅིག་རགས་པའི་ཆ་ནས་བཤད་པ་འདྲ་ཅིག་ད་དེ་འདྲ་ཡིན་ས་རེད། ལུང་གི་དམ་ཆོས་ནི་མདོ་སྡེ་དང་འདུལ་བ་དང་མངོན་པའི་སྡེ་སྣོད་དེ་སྦྱོར་བའི་གསུམ་དུ་འདུས་སོ་ཟེར། སྦྱོར་བའི་སྡེ་སྣོད་གསུམ་དུ་འདུས་སོ་ཟེར། དེ་ནས་སྡེ་སྣོད་གསུམ་ཡང་དབང་པོ་རྟུལ་པོ་དང་དམན་པ་ལ་མོས་པ་ལ་གསུངས་པའི་དམན་པའི་སྡེ་སྣོད་དང་། དབང་པོ་རྣོན་པོ་རྒྱ་ཆེ་བ་ལ་མོས་པ་ལ་གསུངས་པ་རྒྱ་ཆེ་བའི་སྡེ་སྣོད་དེ་སྡེ་སྣོད་གཉིས་སུ་འདོད་དེ། མདོ་སྡེ་རྒྱན་ལས་སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་། འོ་ད་དེ་འདྲས་གསུངས་པ་རེད་ཟེར། ད་འདི་གི་སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་ཟེར། སྡེ་སྣོད་གསུམ་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནས་སྡེ་སྣོད་གསུམ་དེ་ཐེག་པ་གསུམ། ཐེག་པ་གསུམ་གྱི་གང་ཟག་ལ་སོ་སོ་ཐར་པ་ཟེར་དེ་ནི་ད་ཉན་ཐོས་ཀྱི་སྡེ་སྣོད། རང་རྒྱལ་གྱི་སྡེ་སྣོད། ད་ཐེག་པ་ཆེན་པོ་གི་སྡེ་སྣོད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ནང་ནས་རང་རྒྱལ་གྱི་སྡེ་སྣོད་ཟེར་གྱི་དེ་མཚན་གཞི་བཞག་དུས་ཡང་དེ་ཟེར་དེ་འདྲ་ཟེར་ནས་བཀག་གི་ཡོད་རེད། དེ་ད་རྩ་བ་ཆ་ནས་དེ་འདྲ་ཟེར་ནས་དབྱེ་བ་ཕྱེ་གི་ཡོད་རེད། དེ་ཟེར། གཉིས་ཀྱང་ཟེར་དུས་ད་སྡེ་སྣོད་དེ་ད་ཚུར་བསྡུས་བཞག་པ་ཡིན་ན་དེ་ནི་འདི་གི་ཐེག་པ་ཆེན་པོའི་སྡེ་སྣོད་དང་ཐེག་དམན་གྱི་སྡེ་སྣོད་ཟེར་དེ་ནི་གཉིས་ཁོངས་སུ་བསྡུས་ན་ཡང་ཆོག་གི་རེད་ཟེར། ད་འོ་ན་སྡེ་སྣོད་རྫོགས་རྒྱུ་དེ་ག་རེ་ལ་རྫོགས་ཀྱི་ཡོད་རེད་ཟེར་དུས་དེ་ལ་ད། བསླབ་པ་གསུམ་གྱི་དེ་ནས་བརྗོད་བྱ་གི་དོན་མང་པོ་ཅིག་མར་སྡོམ་དུ་བསྡུས་བཞག་པ་ཅིག་ལ་སྡེ་སྣོད་ཟེར་ནས་བཤད་ཀྱི་ཡོད་རེད་ད། མང་པོ་ཅིག་དུ་རུ་ཟེར་དེ་ནི་མར་སྡོམ་ཟེར་དེ་ནི་ད། བརྗོད་བྱ་ནང་དོན་བརྗོད་བྱ་དོན་ཧ་ཅང་མང་པོ་ཅིག་མར་བསྡུས་བཞག་པ་ཅིག་ལ་སྡེ་སྣོད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་ཡང་ན་དེ་ནི་བརྗོད་བྱ་གི་མར་རིགས་ཀྱི་སྡེ་ཚན་གྱི་དབང་དུ་བྱས་དེ་ནི་དེ་ནི་ཉན་ཐོས་ཀྱི་སྡེ་སྣོད། རང་རྒྱལ་གྱི་སྡེ་སྣོད། ཐེག་པ་ཆེན་པོའི་སྡེ་སྣོད་ཟེར། ཡང་ན་ཐེག་དམན་གྱི་སྡེ་སྣོད་དང་ཐེག་ཆེན་གྱི་སྡེ་སྣོད་ཟེར་དེ་ནི་ད། འོ་དེ་འདྲ་ཟེར་དེ་ནི་ད་བཤད་སྟངས་མི་འདྲ་བ་དུ་རུ་ཟེར་ནས་བཤད་ན་ཆོག་གི་ཡོད་རེད་ཟེར། ད་འདི་མདོ་སྡེ་རྒྱན་གྱི་ད་ར་དེ། བཙུན་པ་ངོ་བོ་ཉིད་མེད་པ་ཟེར་གྱི་དེ་གི་མདོ་སྡེ་རྒྱན་གྱི་འགྲེལ་བ་ཅིག་ཡོད་རེད། དེའི་ནང་དེ་ནས་མར་ཅིའི་ཕྱིར་སྡེ་སྣོད་ཅེས་བྱ་ཞེ་ན། གནས་པ་ཟེར་བསྡུས་པའི་ཕྱིར་ཏེ་གསུངས་ཡོད་རེད་ད། སྡེ་སྣོད་རྫོགས་བྱེད་ཀྱི་རྒྱུ་མཚན་ཅི་ལ་རེད་འོ་ཟེར་དུས་དེ་ལ་ད་བསྡུས་བཞག་པ་ཟེར། ག་རེ་བསྡུས་པ་རེད་ཟེར། དོན་ཐམས་ཅད་བསྡུས་པའི་ཕྱིར་རོ་ཞེས་བྱ་བ་ནི། དཔེར་ན་གནས་གཞན་ཁ་ཅིག་ན་དྲི་10་བྱུང་བ་ལ་དྲི་10་བསྡུས་པའི་ཕྱིར་སྡེ་སྣོད་ཅེས་བྱ་བ་དེ་བཞིན་དུ་འདིར་ཡང་ཤེས་བྱའི་དོན་ཐམས་ཅད་བསྡུས་པའི་ཕྱིར་སྡེ་སྣོད་ཅེས་བྱའོ་ཟེར། འོ་ད་སྡེ་སྣོད་ཟེར་གྱི་དེ་གི་དོན་དག་དེ་དེར་རྫོགས་རེད་ཟེར། ད་ཤེས་བྱ་གི་དོན་ཐམས་ཅད་བསྡུས་པའི་ཕྱིར་སྡེ་སྣོད་ཅེས་བྱའོ་ཟེར་དེ་ད་ཤེས་བྱ་གི་ད་དཔེར་ན་དེ་ནས་བསླབ་པ་གསུམ་གྱི་དོན་མང་པོ་ཅིག་མར་དུ་རུ་ཟེར་ནས་བསྡུས་བཞག་དུས་དེ་ལ་སྡེ་སྣོད་ཟེར་གི་རེད་ཟེར། དེ་འདྲ་གསུངས་ཡོད་རེད། ད་འདི་ནས་སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་གསུང་གི་འདུག་བ། དེ་གི་དེ་ནས་སྡེ་སྣོད་གསུམ་དེ། ད་འདི་གི་དེ་ནས་ཐེག་པ་གསུམ་གྱི་སྡེ་སྣོད། ཡང་ན་དེ་ནས་ང་ཚོས་དེ་ནས་བརྗོད་བྱ་གི་བསླབ་པ་གསུམ་ལ་ལྟོས་དེ་ནས་སྡེ་སྣོད་གསུམ་བཞག་རྒྱུ་ཡོད་རེད་བ། བརྗོད་བྱ་གི་བསླབ་པ་གསུམ་ལ་ལྟོས་དེ་ནས། བརྗོད་བྱ་བསླབ་པ་གསུམ་ལྟོས་ནས་ནི་སྡེ་སྣོད་བཤད་དུས་དེ་ལ་ག་རེ་བཤད་གི་ཡོད་རེད་ཟེར་ན། ད་བརྗོད་བྱ་དེ་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། དེ་ནས་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་ཟེར་དེ་ནས་གསུམ་བཤད་ཡོང་དུས། ལྷག་པ་དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་སོགས་དེ་བརྗོད་བྱ་གཙོ་བོ་ཟེར་ནས་བསྟན་པའི་གི་དེ་ནས་སྡེ་སྣོད་དེ་ལ། དེ་ནས་འདུལ་བ་དང་། དེ་ནས་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དེ་བརྗོད་བྱ་གཙོ་བོ་ཟེར་ནས་བསྟན་པའི་སྡེ་སྣོད་དེ་ལ་དེ་ནས་མདོ་སྡེ་དང་། ལྷག་པ་དེ་ནས་ཤེས་རབ་ཀྱི་བསླབ་པ་དེ་བརྗོད་བྱ་གཙོ་བོ་ཟེར་ནས་སྟོན་པའི་སྡེ་སྣོད་དེ་ལ་དེ་ནས་མངོན་པའི་སྡེ་སྣོད་ཟེར་དེ་ནས་ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད་ཟེར། ད་ཡང་ན་སྡེ་སྣོད་རྣམ་པ་གཉིས་སུ་བཞག་ལེ་རེད་གསུངས་འདུག་བ། སྡེ་སྣོད་རྣམ་པ་གཉིས་སུ་བཞག་རེད་ཟེར་དུས་ཉན་ཐོས་ཀྱི་སྡེ་སྣོད་དང་ཐེག་པ་ཆེན་པོའི་སྡེ་སྣོད་ཟེར་ན། ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་ན། འོ་ད་དེ་འདྲའི་རྣམ་པ་གཉིས་སུ་བསྡུ་བ་རེད་ཟེར་དེ་ནས། ད་དེ་སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་ཟེར་གྱི་དོན་དག་དེ་དེ་རེད་གསུངས་པ་རེད། ད་དེ་ནས་གསང་སྔགས་དེ་ག་རེ་ཟེར་རེད་ཟེར་དུས་དེ་ལ་སློབ་དཔོན་ཨ་བྷ་ཡ་ཀ་རས་སྡེ་སྣོད་གསུམ་གྱི་ཆར་གཏོགས་པར་བཤད་ལ་ཟེར། སློབ་དཔོན་ཨ་བྷ་ཡ་ཀ་ར་གི། སློབ་དཔོན་ཨ་བྷ་ཡ་ཀ་ར་འདི། ད་ང་ཚོ་བོད་ཀྱི་དེ་ནས་བསྟན་པ་སྲིད་དར་གྱི་དབུ་བརྙེས་པའི་དུས་དེ་ཙམ་ལ་དུ་རུ་ཟེར་ནས་བྱུང་ཡོད་རེད། ད་སྤྱིར་བཏང་དུས་རབས་ཀྱི་དབང་དུ་བྱས་པ་ཡིན་ན། དེ་ནས་དུས་རབས་10་པ་གི་ནང་ཙམ་ལ་དུ་རུ་ཟེར་དེ་ནས་རྒྱ་གར་ལ་སོན་པ་གི་དེ་འདྲ་གི་དེ་ནས་པཎྜི་ཏ་ཅིག་ཡིན་གྱི་ཡོད་རེད། འདི་ང་ཚོ་བོད་ཀྱི་དེ་ནས་བཙག་མི། རྩ་མི་སངས་རྒྱས་གྲགས་ཟེར་གྱི་ཅིག་འདུག་བ། ད་འདི་གི་མེ་ཉག་ལ་སྐུ་འཁྲུངས། དེ་ནས་རྒྱ་གར་ལ་ཕེབས་པ། རྒྱ་གར་ནས་དེ་ནས་ནཱ་ལེནྡྲ་གི་མཁན་པོ་ཟེར་ནས་ད་ནི་བཞུགས་མྱོང་ག་མྱོང་མི་དེ་འདྲ་ཅིག་ཡིན་གི་ཡོད་རེད། ད་བོད་གི་ང་ཚོ་ནཱ་ལེནྡྲ་གི་མཁན་རབས་ཀྱི་སྟེང་ནས་ཕེབས་པའི་གི་དེ་ནས་བླ་མ་གཅིག་པོ་དེ་ཡིན་ཟེར་ནས་བཤད་གི་ཡོད་རེད། རྩ་མི་སངས་རྒྱས་གྲགས་དེ། ད་འདི་གི་དེ་ནས་བླ་མ་ཡང་ཡིན་པ། ཚུར་དེ་ནས་ཆོས་ཞུ་འདུག་ས་ཡང་ཡིན་བསྡད་པ། དེ་ནས་ད་ལྟ་དེ་ནས་རྒྱ་གར་གི་པཎྜི་ཏ་གི་ནང་ལོགས་ནས། དེ་ནས་མདོ་དང་སྔགས་གཉིས་ཀ་གི་སྟེང་ནས་དེ་ནས་ཡོངས་གྲགས་ཀྱི་མཁས་པ་ཆེན་པོ་རེད་བསྡད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད་ད། འདི་གི་དེ་ནས་ད་གསང་སྔགས་ཟེར་གྱི་དེ་སྡེ་སྣོད་གསུམ་གྱི་ཆར་གཏོགས་པ་རེད། ག་རེ་ཟེར་ནས་ཆར་གཏོགས་པ་རེད་ཟེར་དུས། གསང་སྔགས་རང་གི་དེ་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་། ལྷག་པ་ཤེས་རབ་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གསུངས་པ་དེ་བརྗོད་བྱ་སོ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 ་གི་སྟེང་ནས་ག་རེ་བརྗོད་བྱ་བསྟན་ཡོད་པ་དེ། གསང་སྔགས་རང་གི་དང་འདུལ། གསང་སྔགས་ཀྱི་འདུལ་བ་དང་གསང་སྔགས་ཀྱི་སྡོམ་པ། གསང་སྔགས་ཀྱི་དེ་ནས་སྡོམ་དང་དམ་ཚིག་གི་རྣམ་གཞག་བསྟན་པ་དེ་སོགས་ཐམས་ཅད་དེ་འདུལ་བ་དང་། གསང་སྔགས་རང་གི་དེ་ནས་ཟབ་སོགས་ཀྱི་ཆོས་དེ་སོགས་བསྟན་བཞག་པ་དེ་སོགས་ཐམས་ཅད་དེ་མདོ་སྡེ་དང་། གསང་སྔགས་རང་གི་དེ་ནས་ལྟ་བ་གི་ཆ་དེ་སོགས་བསྟན་བཞག་པ་དེ་སོགས་ཐམས་ཅད་དེ་དེ་ནས་མངོན་པ་སྡེ་སྣོད་ཟེར། དེ་ནི་སྡེ་སྣོད་གསུམ་གྱི་ཆར་གཏོགས་པ་བཤད་ཀྱི་རེད་ཟེར། ཕལ་ཆེར་གྱིས་མདོ་སྡེའི་ཁོངས་སུ་བསྡུས་ཏེ་ཟེར། ད་འདིའི་སྐབས་སུ་མདོ་སྡེ་གི་ཁོངས་སུ་འདུས་མི་འདུས་ཟེར་ནས་ནི་ད་བཤད་པ་ཅིག་འདུག་སྟེ། ད་འདི་བཤད་པ་འདི་གི་སྟེང་ནས་དེ་ནས་ང་ཚོས་ཧ་གོ་དགོས་རྒྱུ་ཅིག་ག་རེ་འདུག་ཟེར་ན། མདོ་སྡེ་ཟེར་གྱི་དེ་གི་དེ་ནས་མདོ་སྡེ་དེ་ལ་དེ་ནས་གོ་ས་མི་འདྲ་བ་གཉིས་འདུག་ཟེར། མདོ་སྡེ་ཟེར་གྱི་དེ་ལ་གོ་ས་མི་འདྲ་བ་གཉིས་འདུག་ཟེར་གྱི་དེ་ག་རེ་རེད་ཟེར་ན། མདོ་སྡེ་ཟེར་གྱི་དེ་གི་མིང་དེ་སྐབས་ཐོབ་ཀྱི་སྒོ་ནས་འཇུག་ས་ཁ་ཁ་རེད། སྡེ་སྣོད་གསུམ་གྱི་སྡེ་ཟེར་བའི་གི་དེ་ནས་མདོ་སྡེ་ཟེར་གྱི་དེ་ག་རེ་གི་ཆ་ནས་བཞག་གི་འདུག་ཟེར་ན། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་བརྗོད་བྱ་གཙོ་བོ་ཟེར་ནས་བསྟན་པའི་ཆ་ནས་མདོ་སྡེ་ཟེར་ནས་བཞག་གི་འདུག་ཟེར། སྡེ་སྣོད་གསུམ་གྱི་ནང་གསེས་སུ་གྱུར་པའི་མདོ་སྡེ་དེ། སྤྱིར་བཏང་གི་དེ་ནས་མདོ་སྡེ་ཟེར་ནས་འདིའི་སྐབས་སུ་དེ་ནས་འདི་ན་དཔུང་བཟང་གིས་གསུངས། དཔུང་བཟང་གིས་ཞུས་པའི་མདོ། ད་འདི་ལ་སོགས་པ་གི་དཔུང་བཟང་གིས་ཞུས་པའི་མདོ་ཟེར་གྱི་འདི་རྒྱུད་རེད་ཡིན་རྒྱུ། ནི་གི་ཟབ་རྒྱས་ཀྱི་རྒྱུད་བཞི་ཡོད་རེད། དེ་གི་ནང་ནས་ཟབ་རྒྱས་ཀྱི་རྒྱུད་ཅིག་ཡོད་རེད། ད་འདི་གི་དེ་སོགས་ཐམས་ཅད་ཀྱི་མདོ་སྡེ་ཟེར་ནས་བཤད་གི་འདུག་འདིའི་མདོ་སྡེ་དེ་ག་རེ་རེད་ཟེར་ན། བརྗོད་གཞི་དོན་ཧ་ཅང་མང་པོ་ཅིག་མར་བསྡོམས་སུ་བསྡུས་བཞག་པ་ལ་མདོ་སྡེ་ཟེར་ནས་བཤད་གི་ཡོད་རེད་ད། འོ་དེ་འདྲ་ཟེར་ནས་བཤད་གི་ཡོད་རེད། དེ་ཟེར་ན་འདི་གཉིས་ཀ་གི་དེ་ནས་མདོ་སྡེ་དེ་འདྲ་གི་མ་རེད་ཟེར་དོན་དག་དེ་ངེས་པ་ཅན་དུ་ཧ་གོ་གི་ནོ། འདི་ག་ནི་དེ་མ་ཟེར་ན་དེ་ནི་འདི་གི་ཡོང་དེ་སྐབས་ཐོག་གི་དེ་ནི་བརྗོད་གཞི་གི་དོན་དེ་ཡག་པོ་ཅིག་རྟོགས་མི་ཐུབ་པ་དེ་འདྲ་ཡོང་གི་འདུག་ད་དེ་ལ་དེ་ནི་ཕལ་ཆེར་གྱི་མདོ་སྡེའི་ཁོངས་སུ་བཤད་པ་བཞེད་དེ་ཟེར། ད་དེ་ཕྱི་རོལ་ཟེར་ན་ཧ་གོ་འདུག་ཟེར་ན། དེ་ནི་སློབ་དཔོན་ཤཱཀྱ་བཤེས་གཉེན་གྱི་དེ་ཉིད་བསྡུས་པའི་འགྲེལ་བ་ཅིག་ཡོད་རེད་ད། དེ་ཉིད་བསྡུས་པ་དེ་ད་འདི་གི་རྣལ་འབྱོར་རྒྱུད་རེད་ད། རྣལ་འབྱོར་རྒྱུད་དེ་སྤྱིར་བཏང་ནས་དེ་ནི་རྒྱུད་སྡེ་བཞི་གི་ནང་གི་རྣལ་འབྱོར་རྒྱུད་དེ། ང་ཚོ་བོད་ལ་ཡང་བླ་མེད་དང་རྣལ་འབྱོར་གྱི་རྒྱུད་དེ་གཉིས་དུ་རོགས་ཟེར་དེ་ནི་ད་ཆ་ཆེ་པོ་འདྲ་དེ་འདྲ་ཟེར་སོང་ཡོད་རེད་བ། ད་རྣལ་འབྱོར་རྒྱུད་འདི་ལ་སྤྱིར་བཏང་གི་དེ་ནི་རྣལ་འབྱོར་རྒྱུད་ལ་མཁས་པའི་མཁས་པ་གསུམ་ཟེར། ད་ཁ་སང་གོང་དུ་ཞུས་ཀྱི་དེ་རེད། ད་འདི་མཁས་པ་གསུམ་དེ་ངོས་འཛིན་སྟངས་དང་ཡང་དེ་རེད། ཚིག་ལ་མཁས་པ་དོན་ལ་མཁས་པ་ཟེར་དེ་སོགས་བཤད་སྟངས་དེ་མི་འདྲ་བ་འདུག་སྟེ། གང་ལྟར་དེ་ནི་བཀའ་བརྒྱུད་རང་གི་ལུགས་ལ་ཚིག་ལ་མཁས་པ་ཤཱཀྱ་བཤེས་གཉེན། དོན་ལ་མཁས་པ་སངས་རྒྱས་གསང་བ། ཚིག་དོན་གཉིས་ཀ་མཁས་པ་ཀུན་དགའ་སྙིང་པོ་ཟེར་ནས་བཤད་ཀྱི་རེད། དེ་ཡིན་དུས་ཤཱཀྱ་བཤེས་གཉེན་གྱི་དེ་ནི་རྩ་རྒྱུད་དེ་ཉིད་བསྡུས་པའི་འགྲེལ་བ་ཅིག་ཡོད་རེད། དེའི་ནང་དེ་ནི། འདི་ཉིད་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་རྡོ་རྗེ་ཐེག་པ་བླ་ན་མེད་པ་ཡིན་ལ། འདི་ཉིད་ནི་གཞན་གྱིས་མི་ཤེས་པའི་གསང་བའོ། བསྡུས་ཏེ་བསྟན་པའི་ཕྱིར་མདོ་སྡེའོ། ད་དེ་ཧ་ཅང་དོ་རུང་སོང་ན་ཁ་གསལ་པོ་རེད། འདི་མདོ་སྡེ་རེད། རྒྱུ་མཚན་ཆི་ལ་རེད་འོ་ཟེར་དུས་དེ་ལ་བརྗོད་གཞི་གི་དོན་མང་པོ་ཅིག་མར་བསྡུས་ནས་བསྟན་གྱི་འདུག་ཟེར། དེའི་ཕྱིར་ན་འདི་མདོ་སྡེ་རེད་ཟེར་བཤད་ཀྱི་ཡོད་རེད་མ་གཏོགས། འདི་མདོ་སྡེ་རེད་ཟེར་རྒྱུ་མཚན་ག་རེ་ཟེར་དུས་དེ་ལ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་བསྟན་གྱི་འདུག་ཟེར་དེ་འདྲ་ཟེར་བཤད་ཀྱི་ཡོད་མ་རེད། འདི་དེའི་ཕྱིར་ན་འདི་སྐབས་ནས་བཤད་པའི་མདོ་སྡེ་ཚོ་ཉིད་དེ། དེ་ནས་བརྗོད་གཞི་དོན་མང་པོ་ཅིག་མར་སྡོམ་དུ་བསྡུས་ནས་བསྟན་བཞག་པ་ཅིག་ལ་མདོ་སྡེ་ཟེར་ནས་བཤད་ཀྱི་ཡོད་རེད། ད་འདི་དཔུང་བཟང་གིས་ཞུས་པའི་གི་རྒྱུད་འདི་འགྱུར་བཟང་ཡོད་མ་རེད། ད་ལྟ་ང་ཚོ་དེ་བཀའ་འགྱུར་གྱི་ནང་ན་ཡོད་རེད། འདི་དཔུང་བཟང་གིས་ཞུས་པའི་མདོ་དེ་སྤྱིར་བཏང་ནས་དེ་ནས་འདི་གི་ག་རེ་རེད་ཟེར་དུས་དེ་ལ་དེ་གི་བསམ་གཏན་ཕྱི་མ་དང་ནི་དེ་ནས་དེ་ནང་བཞིན་ཅན་གྱི་གསང་བ་སྤྱོད་རྒྱུད་དང་དཔུང་བཟང་གིས་ཞུས་པའི་མདོ། ད་དེ་སོགས་དེ་དེ་ནས་ཟབ་པ་སྤྱི་གི་རྒྱུད་ཟེར། དེ་ནས་ཟབ་རྒྱུད་ཀྱི་དེ་ནས་ད་ཟབ་རྒྱུད་དེ་ལ་དེ་ནས་ཟབ་པ་སྤྱིའི་རྒྱུད་ཟེར། ཟབ་རྒྱུད་སྤྱི་ལ་ཁྱབ་པ་གི་རྒྱུད་དེ་དང་། དེ་ནས་བྱེ་བྲག་གི་ཟབ་རྒྱུད་ཀྱི་དེ་ནས་དཔེར་ན་དེ་བཞིན་གཤེགས་པའི་རིགས། དེ་ནས་པདྨའི་རིགས། རྡོ་རྗེའི་རིགས་ལ་སོགས་པ་རིགས་སོ་སོ་གི་དུ་རུ་ཟེར་ན་རྒྱུད་དེ་འདྲ་ཟེར་ན་ཡོད་རེད། དེའི་ནང་ནས་འདི་ཟབ་པ་སྤྱིའི་རྒྱུད་རེད། དེ་གི་ནང་ནས་ག་རེ་གསུངས་འདུག་ཟེར་དུས་དེ་ལ། བུ་ཁྱོད་རང་བཞིན་བཟང་པོ་འདི་ལྟ་བུ། གང་ཕྱིར་སེམས་ཅན་ཕན་ཕྱིར་ཆོས་འདྲི་བ། དེ་ཕྱིར་མྱུར་དུ་རྩེ་གཅིག་ཡིད་ཟེར། ད་གསང་སྔགས་མདོ་སྡེའི་ཚུལ་དུ་ངས་བཤད་དོ་ཟེར། ད་དེ་འདྲ་ཟེར་གི། གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱི་ཉོན་ཟེར་གྱི་འདྲ། གསང་སྔགས་མདོ་སྡེའི་ཚུལ་དུ་ངས་བཤད་དོ་ཟེར་གསུངས་ནས་འདྲ་དེ་འདྲ་གསུངས་ཡོད། འོ་ད་དེ་འདྲ་གསུངས་དུས་དེ་ལ་ད་དེའི་སྐབས་སུ་དེ་ནས་ད་འདི་མདོ་སྡེ་གི་ཁོངས་སུ་འདུ་གི་འདུག་མདོ་སྡེ་ཁོངས་སུ་འདུ་བྱེད་ཆི་རེད་ཟེར་ན། དཔུང་བཟང་གི་དེ་ནས་མདོ་དེའི་ནང་ལོགས་ལ་གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱི་ཉོན་ཟེར། ཟེར་དེ་ནི་གསང་སྔགས་འདི་གི་ད་རྒྱུད་མང་པོ་ཅིག་ལ་དེ་ནི་ཁྱེད་ཚོ་གོ་རོ་གི་ཅིག་མདོ་ཟེར་ནས་བཤད་ཀྱི་ཡོད་རེད། མདོ་ཟེར་སྙིང་གི་དང་སྙིང་ལ་དོ་རོ་ཟེར་ན་མདོ་ཟེར་ནས་བཤད་ཀྱི་ཡོད་རེད། དེའི་དོན་དག་དེ་ཡང་ན་ད་ལྟ་དེ་རེད་མ་གཏོགས་དེ་ནི་སྡེ་སྣོད་གསུམ་གྱི་ནང་གསེས་ཆོས་ད་མདོ་སྡེ་ཡིན་ཟེར་དེ་འདྲ་ཚོ་ཅིག་གི་དོན་དག་མ་རེད། དེ་ཉིད་བསྡུས་པ་ལས་ཟེར། ད་དེ་ཉིད་བསྡུས་པ་ད་ལྟ་བཤད་ཀྱི་དེ་ག་རང་རེད། རྣལ་འབྱོར་རྒྱུད་ཀྱི་དེ་ནི། རྣལ་འབྱོར་རྒྱུད་ཀྱི་དེ་ནི་རྩ་རྒྱུད་དེ་ཉིད་བསྡུས་པ་དང་བཤད་རྒྱུད་རྡོ་རྗེ་རྩེ་མོ་གཉིས་དེ་ད་རྣལ་འབྱོར་རྒྱུད་ཀྱི་རྒྱུད་གཙོ་བོ་དེ་གཉིས་ཀྱི་ཆགས་ཡོད་རེད། འདི་ལ་དེ་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དེ་ཁོ་ན་ཉིད་བསྡུས་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཟེར་ཡོད་རེད། འདི་གི་མིང་ཁོ་རང་གི་དེ་ནི་རྒྱུད་འདི་གི་མིང་ལ་ཡང་དེ་ནི་མིང་ལ་མདོ་ཟེར་གྱི་དེ་འདྲ་ཟེར་ཡོད། མདོ་སྡེ་འདི་ནི་ལེགས་པར་བཤད་ཅེས་སོ་ཟེར་ད། འདི་གི་ནང་ན་མདོ་སྡེ་མིང་ལ་ཡང་མདོ་ཟེར་ཡོད་རེད། མ་གཞུང་གི་ནང་ལ་ཡང་མདོ་སྡེ་འདི་ནི་ལེགས་པར་བཤད་ཅེས་གསུངས་འདུག་དེའི་ཟེར་ན་འདི་མདོ་སྡེ་ཡིན་ཟེར་བཤད་གི་འདུག་ཤེས་འདོད་པས་ཟབ་མོའི་དོན་བསྡུས་ཏེ་སྟོན་པ་ཟེར་མདོ་སྡེའོ། ད་འདི་རེད་ད། སྙིགས་དུས་ཀྱི་ཐམས་ཅད་མཁྱེན་པ་ཟེར་ནས་བསྒྲགས་ཡོད་རེད། ད་འདི་གི་ཤིང་རྟ་པ་འདི་ད་སློབ་དཔོན་ཤིང་རྟ་པ་འདི། འདི་པཎ་ཆེན་ནཱ་རོ་པ་ལ་སོགས་པ་དེ་ཚོ་ད་དུས་མཉམ་རེད། སློབ་དཔོན་ཤིང་རྟ་པ་འདི་ནི་སྙིགས་དུས་ཀྱི་ཐམས་ཅད་མཁྱེན་པ་ཤིང་རྟ་པ་ཟེར། འདི་ད་མདོ་སྔགས་གཉིས་ཀ་ལ་དུ་རོགས་ཟེར་དེ་ནི་ཧ་ཅང་མཁས་པ་དེ་འདྲ་ཡིན་གྱི་ཡོད་རེད། ད་འདི་ཤིང་རྟ་པ་འདི་གི་དེ་ནི་ག་རེ་གསུང་གི་འདུག་ཟེར་དུས་དེ་ལ། ཟབ་མོའི་དོན་བསྡུས་ཏེ་སྟོན་པ་ཟེར་མདོ་སྡེའོ་ཟེར་དེ་ནི་འདི་གི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ་མདོ་སྡེ་རེད་ཟེར། མདོ་སྡེ་ཡིན་གྱི་རྒྱུ་མཚན་ག་རེ་ཟེར་ན་ཟབ་མོའི་དོན་བསྡུས་ཏེ་སྟོན་པ་ཟེར་རེད་ཟེར་དེ་ནི་དེ་བཤད་ཀྱི་ཡོད། ད་དེ་གི་ག་རེ་བསྟན་གི་རེད་ཟེར་ན། གསང་སྔགས་ཀྱི་རྒྱུད་དེ་ཚོ་ཐམས་ཅད་དེ་ལ་མདོ་སྡེ་ཟེར་བཞག་ན་ཡང་ཆོག་གི་ཡོད་རེད་ཟེར། ད་མདོ་སྡེ་ཟེར་བཞག་ན་ཆོག་གི་རྒྱུ་མཚན་ག་རེ་ཟེར་ན་མདོ་སྡེ་ཟེར་རྒྱུ་དེ་ཟབ་མོའི་དོན་བསྡུས་ཏེ་བསྟན་པའམ་ཡང་ན་དོན་བརྗོད་བྱ་གི་དོན་ཧ་ཅང་མང་པོ་ཞིག་དོན་དུ་དུ་རོགས་ཟེར་ན་བསྡུས་ཏེ་བསྟན་པ་ཅིག་ལ་མདོ་སྡེ་ཟེར་བཤད་གི་ཡོད་རེད། དེའི་ཟེར་ན་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱང་། གསང་སྔགས་ཀྱི་དོན་ཐམས་ཅད་ཀྱང་། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་ཐམས་ཅད་ཀྱང་ནི་དེ་ནས་ཟབ་མོ་གི་དོན་ཐམས་ཅད་མར་བསྡུས་ནས་བྱས་ན་ཆོག་གི་འདུག་དེ་ནས་བརྗོད་བྱ་གི་དོན་མང་པོ་ཅིག་མར་དོན་དུ་བསྡུས་ནས་དུ་རོགས་ཟེར་ན་བསྟན་གྱི་ཡོད་རེད། དེའི་ཟེར་ན། དེ་ནས་མདོ་སྡེ་རེད་ཟེར་དེ་ནི་ད་མདོ་སྡེ་ཉིད་དུ་བཞག་པའི་རྒྱུ་མཚན་དེ་དེ་བཤད་ཀྱི་ཡོད་རེད་ཟེར། སྡེ་སྣོད་བཞི་དབྱེ་བ་ལྟར་ན་གསང་སྔགས་ལ་རིག་པ་འཛིན་པའི་སྡེ་སྣོད་ཀྱིས་ཟུར་དུ་འབྱེད་པ་ཡིན་ཏེ་ཟེར། ད་གསང་སྔགས་ལ་དེ་ནས་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་ནི་ཡང་ལོགས་སུ་བཞག་རྒྱུ་གི་ལུགས་ཅིག་ཡོད་རེད། ད་འདི་ཡིན་རྒྱུ་ད་དེ་ནས་བཀའ་བརྒྱུད་པ་རང་གི་ལུང་དྲངས་ཁ་ཅིག་ར་གསང་སྔགས་འདི་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་ནི་ད་སྡེ་སྣོད་བཞི་བ་ལ་བཞག་རྒྱུ་འདི། ད་ཕལ་ཆེར་ཡིན་རྒྱུ་འདྲ་ཅིག་གསུངས་ཡོད་རེད། ད་འདི་ག་རེ་རེད་ཟེར་དུས་དེ་ལ་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གི་གསུང་གི་ནང་ལོགས་ལ་ཡང་དེ་ནས་ཉམས་ལེན་ཟིལ་ལ་བརྒྱུད་པའི་ཤིང་རྟ་ཆེན་པོ་རྣམས་ཀྱི་བཞེད་པ་ལྟར་དུ་ཟེར་བ་ཡིན་ན། དེ་ནས་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་ནི་ད་སྡེ་སྣོད་ཟུར་དུ་བཞག་གི་རེད་ཟེར་དེ་གསུངས་རེད། དེ་ནང་བཞིན་ཅན་གྱི་ཀུན་མཁྱེན་པད་དཀར་གྱིས་ཀྱང་ནི་དེ་ནི་བཀའ་བརྒྱུད་པ་རང་གི་ལུགས་ལ་འདི་དེ་ནི་རིག་པ་འཛིན་པའི་སྡེ་སྣོད་ཡིན་གསུངས་དེ་ནི་ད་རིག་པ་འཛིན་པའི་སྡེ་སྣོད་གསུངས་དེ་ནི་ད་སྡེ་སྣོད་གསུམ་ལས་ལོགས་སུ་དེ་ནི་ཟེར་ནས་བཞག་གི་ཡོད་པ་དེ་འདྲ་རེད་ཟེར། ད་འདི་མར་བསྡུས་བཞག་པ་ཡིན་ན་སློབ་དཔོན་ཨ་བྷ་ཡ་ཀ་རས་གསུངས་པ་ལྟར་དུ་སྡེ་སྣོད་གསུམ་གྱི་ཁོངས་སུ་དེ་འདྲ་ཟེར་མར་བསྡུས་བཞག་པ་ཡིན་ན་ཡང་ད་སྡེ་སྣོད་གསུམ་ཁོངས་སུ་འདོན་འདུག་གི་ཡོད་པ་དེ་འདྲ་ཅིག་རེད། ཡང་འདི་དེ་ནས་མདོ་སྡེ་ཟེར་དེ་ནི་བཞག་ན་ཡང་ཅིག་ཁོ་བརྗོད་བྱ་གི་དོན་ཧ་ཅང་མང་པོ་ཅིག་དུ་རོགས་ཟེར་ནས་མར་བསྡུས་ཏེ་བསྟན་གི་ཡོད་པ་རེད། དེའི་ཟེར་ན་མདོ་སྡེ་ཟེར་དེ་ནི་ད་འདི་ལ་མདོ་སྡེ་ཟེར་ནས་བཞག་ན་དེའི་ཆ་ནས་དུ་རོགས་ཟེར་མདོ་སྡེ་ཟེར་བཞག་ན་ཡང་ཆོག་གི་ཡོད་རེད་ཟེར། དེ་ནས་དེ་ནང་བཞིན་ཅན་གྱི་འདི་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་ནི་ཟུར་དུ་དུ་རོགས་ཟེར་ནས་བཞག་བཞག་པ་ཡིན་ན་ཡང་ཆོག་གི་ཡོད་རེད། ད་མདོ་དང་མི་འདྲ་བ་གི་ཁོ་རང་གི་བརྗོད་དོན་ཅིག་བསྟན་གི་ཡོད་རེད། གོང་དུ་དེ་ནི་ཐེག་དམན་གྱི་སྡེ་སྣོད་དང་ཐེག་ཆེན་གྱི་སྡེ་སྣོད་ཟེར་བཞག་སོང་ང་། དེ་ནང་བཞིན་ཟེར་དེ་ནི་གསང་སྔགས་ཀྱི་སྡེ་སྣོད་ཟེར་དེ་ནི་རིག་པ་འཛིན་པའི་སྡེ་སྣོད་ཟེར་ད་ཟུར་དུ་དུ་རོགས་ཟེར་ནས་བཞག་ན་ཆོག་གི་ཡོད་རེད་ཟེར། ད་འདི་ཐེག་ཆེན་གྱི་སྡེ་སྣོད་དང་ཐེག་དམན་གྱི་སྡེ་སྣོད་ཟེར་རྒྱུ་ད་ཆེད་དུ་གསར་བ་བསྡུར་གཞི་གི་ཆ་ནས་དུ་རོགས་ཟེར་དེ་ནི་ཟེར་དེ་ནི་བཤད་གི་ཡོད་རེད་བ། ད་དེ་འདྲ་ཟེར་ནས་བཤད་ན། ད་འདི་ལ་ཡང་དུ་རོགས་ཟེར་ནས་ག་ག་ལ་བཞག་ན་ཆོག་གི་ཡོད་རེད་ཟེར། དེ་ནི་དཔུང་བཟང་ལས་ཟེར། དཔུང་བཟང་གིས་ཞུས་པའི་རྒྱུད་ཀྱི་ནང་ལོགས་ལ། གསང་སྔགས་རིག་སྔགས་རྣམ་པ་མང་པོ་དག། ལྷ་དང་ལྷ་མིན་རྣམས་ལ་ཕན་གདགས་ཟེར། བྱེ་བ་ཕྲག་གསུམ་དང་ནི་འབུམ་ཕྲག་ལྔ། རིག་འཛིན་སྡེ་སྣོད་དུ་ནི་རྒྱལ་བས་གསུངས། ཞེས་སོ་ཟེར། ད་གསང་སྔགས་རིག་སྔགས་རྣམ་པ་མང་པོ་དག། ལྷ་དང་ལྷ་མིན་རྣམས་ལ་ཕན་གདགས་ཟེར་ཟེར། དེ་ཟེར་དུས་དེ་ལ་ད་སྤྱིར་བཏང་ནས་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་གྱི་ཅིག་འདུག་བ། ད་འདི་གི་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་གྱི་དེ། ད་དེ་བྱ་རྒྱུད་ཀྱི་དེ་ནས་རྒྱུད་དེ་སོགས་ནང་ལ་དུ་རོགས་ཟེར་ནས་ཡོང་གི་ཡོད་རེད། གསང་སྔགས་ཟེར་གྱི་དེ་ལྷ་ཕོ་ཡི་རྒྱུད་ཀྱི་ལྷ་ཕོ་རྒྱུད་ཀྱི་ལྷ་ཕོ་དེ་ཚོ་ཐམས་ཅད་ཀྱི་སྔགས་ལ་གསང་སྔགས་དང་ལྷ་མོ་གི་སྔགས་ལ་དེ་ནས་རིག་སྔགས། ལྷ་ཕོ་མོ་གཉིས་ཀ་གི་དུ་རོགས་ཟེར་ནས་ཐུན་མོང་གི་སྔགས་དེ་ལ་གཟུངས་སྔགས་ཟེར་དེ་ནས་ད་སྤྱིར་བཏང་དེ་འདྲ་ཟེར་ནས་བཤད་རེད། འདི་རེད་དེ། ད་ལྷ་དང་ལྷ་མིན་རྣམས་ལ་ཕན་གདགས་པར་བྱ་བའི་ཕྱིར་དུ་ཟེར། བྱེ་བ་ཕྲག་གསུམ་དང་ནི་འབུམ་ཕྲག་ལྔ། འདི་ཤོ་ལོ་ཀའི་གྲངས་རེད་གསུང་གི་ཡོད་རེད། ད་ཤོ་ལོ་ཀ་བྱེ་བ་ཕྲག་གསུམ་དང་ནི་འབུམ་ཕྲག་ལྔ། འདིའི་སྐབས་ཀྱི་དེ་ནས་གསང་སྔགས་རིག་སྔགས་རྣམ་པ་མང་པོ་དག་ཟེར་ནོ་གི་འདི། འདི་ཁོ་རང་དེ་ནས་རྒྱུད་ཁོ་རང་གི་ནང་ནས་དེ་ནས་དེ་བཞིན་གཤེགས་པའི་རིགས། དེ་བཞིན་གཤེགས་པའི་རིགས་ཀྱི་དེ་ནས་གསང་སྔགས་རིག་སྔགས་རྣམ་པ་མང་པོ་དག་རྫོགས་བྱེད་ཀྱི་དོན་དག་རེད་གསུངས་དེ་ནས་ད་འདི་འགྲིག་གི་འདུག་དེ་དཔུང་བཟང་གིས་ཞུས་པའི་རྒྱུད་དེ་ཁོ་རང་གི་དེ་ནས་དོན་དག་དེ་མར་འགྲེལ་དུས་དེ་ལ། དེ་བཞིན་གཤེགས་པ་རིགས་དེ་ལ་དེ་ནས་དེ་བཞིན་གཤེགས་པའི་དེ་ནས་གཙུག་ཏོར་དང་ཁྲོ་བོ་དང་ཁྲོ་མོ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་གནས་གཙང་མ་ལྷ་ལ་སོགས་པ་དེ་འདྲ་ཟེར་དེ་ནས་ད་མང་པོ་ཅིག་ཡོང་གི་ཡོད་རེད། ད་དེ་དེ་ཚོ་ཐམས་ཅད་དེ་ཟ་རྒྱུད་ཁོ་རང་གི་སྐབས་སུ་དུ་རུ་ཟེར་ནས་རིགས་སོ་སོ། དེ་ནས་རིགས་འཇིག་རྟེན་ལས་འདས་པའི་རིགས་དང་འཇིག་རྟེན་པའི་རིགས་ལ་སོགས་པ་དེ་འདྲ་ཟེར་ནས་རིགས་ཀྱི་དབྱེ་བ་དེ། དེ་ནས་རིགས་ཀྱི་དབྱེ་བ་དེ་ཚོ་ཐམས་ཅད་ཀྱི་ཡང་ཅིག་ད་འཇིག་རྟེན་ལས་འདས་པའི་རིགས་རྐྱང་རྐྱང་འདྲ་ཁ་ཅིག་ལ་དེ་ལ་དེ་ནས་ད་རེ་རེ་བཞིན་དུ་ཡང་ཅིག་ད་དེ་བཞིན་གཤེགས་པའི་རིགས་པདྨ་རིགས་རྡོ་རྗེ་རིགས། དེ་ནས་དེ་བཞིན་གཤེགས་པའི་རིགས་དེ་ལ་ཡང་རེ་རེ་བཞིན་དུ་དེ་ནས་རིགས་ཀྱི་བདག་པོ་རིགས་ཀྱི་གཙུག་ཏོར་ཟེར་ད་དེ་འདྲ་ཟེར་དེ་ནས་དེ་ནས་མང་པོ་ཐོག་སོང་ནས་མ་བཤད་རྒྱུ་ཡོད་རེད་ད། དེ་ཡིན་དུས་སྐབས་འདི་ནས་དེ་ནས་བཤད་རྒྱུ་དེ་སྐབས་ཐོག་གི་དེ་ནས་དཔུང་བཟང་གི་བཤད་རྒྱུ་དེ་ག་རེ་རེད་ཟེར་དུས་དེ་བཞིན་གཤེགས་པའི་རིགས་ཀྱི་གསང་སྔགས་རིག་སྔགས་རྣམ་པ་མང་པོ་དག་ལྷ་དང་ལྷ་མིན་རྣམས་ལ་ཕན་གདགས་པར་བྱ་བ་ཟེར་དུས་ཤོ་ལོ་ཀ་བྱེ་བ་ཕྲག་གསུམ་དང་ནི་འབུམ་ཕྲག་ལྔ་དུ་རུ་ཟེར་ནས་བཤད་ཡོད་རེད་ཟེར། དེ་ག་རེ་རེད་ཟེར་དུས་རིག་པ་འཛིན་པའི་སྡེ་སྣོད་ཡིན་ཟེར། ཨོ་དེ་འདྲ་ཟེར་བཤད་ཀྱི་ཡོད་རེད་ཟེར། དེ་ལ་རིག་པ་འཛིན་པའི་སྡེ་སྣོད་རྫོགས་རྒྱུ་དེ་གི་དོན་དག་ག་རེ་རེད་ཟེར་དུས་རིག་པ་འཛིན་པ་སྡེ་སྣོད་ཟེར་དུས་རིག་སྔགས་འཆང་བ་རྣམས་ཀྱི་བསླབ་པའི་གཞི་ཡིན་པས་ཟེར་ན་རིག་པ་འཛིན་པའི་སྡེ་སྣོད་ཟེར་ད་དེ་འདྲ་གསུངས་ཡོད་རེད། རིག་སྔགས་འཆང་བ་གང་ཟག་དེ་ཚོ་ཐམས་ཅད་ཀྱི་བསླབ་པར་བྱ་བ་གི་གཞི་རེད། དེའི་ཕྱིར་ན་རིག་པ་འཛིན་པའི་སྡེ་སྣོད་ཡིན་གསུངས་དེ་ནི་ད། འོ་ད་འདི་ཡང་ནི་དེ་ནི་ཆེད་དུ་བྱ་བའི་གདུལ་བྱ་གི་ཆ་ནས་བཤད་ན་དེ་ནི་ཟེར་ན་འགྲིག་གི་ཡོད་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ལ་ད་དེ་གོང་དུ་ཞུས་པའི་གི་དེ་ནི་སྡེ་སྣོད་གསུམ་དེ་མདོ་སྡེ་གི་ཁོངས་སུ་འདུ་ལེ་རེད་ཟེར་རྒྱུ་དེ་དང་ནི་དེ་ནི་སྡེ་སྣོད་བཞི་པ་ལ་བཞག་ལེ་རེད་ཟེར་རྒྱུ་དེ་དང་སྡེ་སྣོད་གསུམ་གྱི་ཆར་གཏོགས་པ་རེད་ཟེར་རྒྱུ་དེ་ཚོ་དེ་འགལ་བ་འགྲོ་གི་ཡོད་མ་རེད་ད། འགལ་གི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་འཇོག་བྱེད་ཐ་དད་པ་རྐྱང་རྐྱང་ལ་ལྟོས་ནས་བཞག་གི་ཡོད་རེད་བ་ད། བརྗོད་བྱ་དེ་ནི་བསླབ་གསུམ་གང་རུང་སྟོན་པའི་ཆ་ནས་དེ་རུ་སྡེ་སྣོད་གསུམ་གྱི་འཇོག་སྟངས་དེའི་དབང་དུ་བྱས་པ་ཡིན་ན་གསང་སྔགས་འདི་ཡང་ནི་དེ་ནི་སྡེ་སྣོད་གསུམ་སོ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 ་གི་ཁོངས་སུ་ཕར་བསྡུ་ཡ་ན་འདུ་དེ་ཡོད་རེད། དེ་ནི་བརྗོད་བྱ་གི་དོན་མང་པོ་ཅིག་སྡོམ་དུ་བསྡུས་པ་ལ་མདོ་སྡེ་ཟེར་བརྗོད་པ་གི་ཆ་རེད། ད་རང་གི་རྒྱ་གར་གི་ལེགས་སྦྱར་གི་སྐད་ཀྱི་སྟེང་ན་མདོ་སྡེ་རྫོགས་རྒྱུ་དེ་སུ་ཏྲ་ཟེར་གི་འདུག་བ། སུ་ཏྲ་ཟེར་རྒྱུ་དེ་དོན་དག་དེ་ག་རེ་ཟེར་མང་པོ་དང་དོན་དག་མང་པོ་ཅིག་མར་བསྡུས་རྒྱག་པ་གི་ཅིག་ལ་ཟེར་ན་བཤད་ལུགས་རེད་གསུངས་འདུག་བ། དེའི་ཆ་ནས་བསམ་བློ་བཏང་བ་ཡིན་ན་མདོ་སྡེ་རེད་ཟེར་ན་འགྲིག་གི་ཡོད་རེད། ད་དེ་མ་ཡིན་པ་དེ་ནས་ཆེད་དུ་བྱ་བའི་གདུལ་བྱ་གི་ངོས་ནས་བསམ་བློ་བཏང་བ་ཡིན་ན་དེ་གསང་སྔགས་ཀྱི་སྡེ་སྣོད་རིག་པ་འཛིན་པའི་སྡེ་སྣོད་ཟེར་དེ་ནི་ལོགས་སུ་དེ་རུ་སུ་བཞག་ཀྱང་ན་ཡང་འགྲིག་གི་ཡོད་རེད། དེ་བརྗོད་བྱ་ཐ་དད་པ་ལ་ལྟོས་དེ་ནི་དེ་རུ་སུ་དེ་ནི་བཞག་གི་ཡོད་དུས་དེ་ལ་དེ་ཚོ་ནང་ཕན་ཚུན་གྱི་དེ་རུ་སུ་དེ་ནི་འགལ་བ་ཡོད་མ་རེད། དེ་འདྲ་ཟེར་བཤད་པ་རེད། ད་དེ་ཡིན་ཆོག་དེ་གི་སྤྱིར་བཏང་གི་དེ་ནི་ད་འདི་གི་དམ་ཆོས་ཀྱི་རབ་དབྱེ་དེ་བཤད་ཟིན་པ་རེད། ད་དེ་བཞག་རྒྱུ་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད།